བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་3པའི་ཚེས་པ་3དང་། ཕྱི་ལོ་2014ལོའི་ཟླ་བ་5པའི་ཚེས་2གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། གཏན་ཉིན་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་བོད་ཡིག་ཡིག་གཟུགས་རྩེ་ཕུད་རྣམས་འགྲེམས་སྟོན་གནང་བཞིན་པ་རེད་འདུག་བཙུན་དགོན་སྒྲོལ་མ་གླིང་དུ་དགེ་བཤེས་མའི་རྒྱུགས་སྤྲོད་ཐེངས་གཉིས་པ་དེ་གནང་འགོ་ཚུགས་བཞག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པས་མཐོ་སློབ་ཁག་ལ་སློབ་འཇུག་བྱེད་སྟངས་ཀྱི་རྒྱུས་སྟོན་ཐེངས་10པ་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་ཉི་ཧོང་སྐུ་ཚབ་དོན་ཁང་གི་ལས་དོན་དང་འབྲེལ་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པས་ད་རིང་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་འཛིན་རིམ་12ཐོན་པའི་སློབ་ཕྲུག་ཚོར་མཐོ་སློབ་ཁག་ལ་སློབ་འཇུག་བྱེད་སྟངས་ཀྱི་རྒྱུས་སྟོན་ཐེངས་10པ་དེ་གནང་ཡོད་པ་རེད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་100ལྷག་ནས་སློབ་འཇུག་རྒྱུས་སྟོན་ཚོགས་འདུར་བཅར་འདུག་སློབ་ཕྲུག་ཚོར་མཐོ་སློབ་ཁག་ལ་འཛུལ་ཞུགས་བྱེད་སྟངས་དང་སློབ་ཚན་གདམ་ཕྱོགས། དེ་བཞིན་སློབ་ཡོན་ཞུ་ཕྱོགས་སོགས་ཀྱི་ཐད་ལ་ལམ་སྟོན་དང་དོགས་འདྲི་ཁག་ལ་གསལ་བཤད་བཅས་གནང་ཡོད་པ་རེད། རྒྱུས་སྟོན་ཐེངས་མ་10པའི་དབུ་འབྱེད་མཛད་སྒོར་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཕེབས་གནང་སྟེ། ཁོང་གིས་མ་འོངས་པའི་སོན་རྩ་དང་འགོ་ཁྲིད་ཆགས་རྒྱུའི་སློབ་མ་རྣམས་ལ་ད་ལྟ་ནས་སློབ་ཚན་དང་མཐོ་སློབ་གདམ་ཕྱོགས་མ་ནོར་བ་བྱེད་དགོས་པ་དང་། རིགས་གཅིག་རྐང་འཛིན་ཐོག་ལ་འགྲོ་ཐུབ་རྒྱུའི་འབད་བརྩོན་བྱེད་དགོས་པ། དེ་བཞིན་མཐོ་སློབ་འཛུལ་ཚར་བའི་རྗེས་ནས་བོད་པའི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། འཛིན་གྲྭ་12ཐོན་པའི་གི་རྗེས་ལ་ཡ་ད་སོ་སོས་མ་གཞི་བརྒྱ་ཆ་ག་ཚོད་རག་མ་རག་ཧ་གོ་གི་རེད་དེ། མཐོ་རིམ་སློབ་གྲྭ་འདི་འདེམས་དུས་ཙམ་པ་ལ་རྩ་བའི་ད་ལྟ་སློབ་སྟོན་པ་ཁོང་རྣམ་ཚོ་སློབ་གྲྭ་སོ་སོ་ཕེབས་བྱས་རྟག་པར་གསུང་གི་ཡོད་རེད། བྱུང་ན་ཏོག་ཙམ་ཡུ་ནི་ཝར་སི་ཊི་དང་ཀོ་ལེཇ་དང་དེ་ཚོ་སྐད་གྲགས་ཆེ་ནང་ལ་འགྲོ་ཐུབ་ཡ་འབད་བརྩོན་གནང་དགོས་རེད་ད། སོ་སོའི་གྲོགས་པོ་གྲོགས་མོ་ག་པར་འགྲོ་གི་འདུག་སྤུན་སྤུན་ཀྱག་ག་པར་འགྲོ་གི་འདུག་ནང་དང་ག་པར་ཉེ་འདུག་དེ་འདྲ་གཅིག་པོ་ལ་མ་བསྡད་པ་བྱས། གཅིག་གི་ཀོ་ལེཇ་དེ་ཚོ་གྲགས་ས་ཆེ་ས་སྐད་གྲགས་ཆེ་ས། གཅིག་གྲུབ་འབྲས་དང་གང་ཅིའི་ཐད་ནས་ཡག་པོ་ཡོད་ས། ཚང་མས་ཀྱི་གཅིག་གི་ག་རེ་ཟེར་རེད་ད་དེ་གཟེངས་སུ་ཐོན་པ་དེ་ཡོད་རེད་བསམ་པ་ཡོད་ས་དེ་འདྲ་ལ་འགྲོ་ཐུབ་པ་ཡིན་ན་ཁྱད་པར་ག་རེ་ཡོད་ཟེར་ན་མི་ཚེའི་ནང་ལ་ཡ་ཕན་ཐོགས་ཞེ་དྲག་ཡོད་རེད་དེ་ཡིན། དེ་ནས་ད་གཉིས་པ་དེ་ལ་ཡ་ང་ཚོ་གལ་ཆེ་ཤོས་འདྲ་བོ་དེ་བོད་པའི་སྐད་ཡིག་དང་རིག་གཞུང་འདི་རེད་བ། ད་ཁྱེད་རང་ཚོ་ཀོ་ལེཇ་ག་པར་ཕྱིན་པ་ཡིན་ན་དེ་ནས་ཕྱི་རྒྱལ་སློབ་གྲྭའི་ནང་ལ་ཡ་ཕྱིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ག་པར་ཕྱིན་པ་ཡིན་ན་ཡང་བོད་པའི་སྐུ་ཚབ་བྱེད་ཀྱི་འགྲོ་གི་ཡོད་བསམ་པ་ཅིག་དེ་ག་དུས་ནས་དྲན་དགོས་རེད་ད། བོད་པའི་སྐུ་ཚབ་བྱེད་ཀྱི་དྲན་འགྲོ་དགོས་དུས་ཙམ་པ་ལ་ཡ་གཅིག་ནས་བོད་པའི་སྐུ་ཚབ་ཀྱི་ད་མཚོན་དོན་འདྲ་བོ་འདི་སོ་སོའི་སྐད་དང་སྐད་ཡིག་རིག་གཞུང་འདི་ད་ད་ལྟ་འཛིན་གྲྭ་12བར་དུ་ཁྱེད་རང་ཚོ་ཤུགས་ཆེ་བ་ད་ལྟ་ལོ་རེ་སྤྲོད་ནས་ཡོད་ཅིག་འདུག་བ་བུ་མོ་ཅིག་མ་གཏོགས་ཤུགས་ཆེ་བ་ད་བོད་ཡིག་བོད་པའི་སྐད་སློབ་གྲྭའི་ནང་བོད་པའི་ཁོར་ཡུག་གི་ནང་ལ་ཡ་འཚར་ལོངས་བྱས་བསྡད་པ་ཡིན་དུས་དེ་ཚོ་ཁྱེད་རང་ཚོ་ལ་ཡོད་རེད་བ། ད་བྱེད་དུས་ཁོའི་སྒང་ལ་ད་དུང་ཡར་རྒྱས་རུ་གང་ཨ་ཐུབ་བཏང་ཨ་ཐུབ་བཏང་ཡ་དེ་འབད་བརྩོན་བྱེད་དགོས་རེད། དེ་འདྲའི་ཡར་རྒྱས་བཏང་མ་ཐུབ་པ་ཡིན་པ་ཡིན་ན་ད་བཏང་དགོས་རེད། བཏང་ཡ་ཐུབ་འབད་བརྩོན་བྱེད་དགོས་རེད། མ་བཏང་མ་ཐུབ་པ་ཡིན་ན་ཡང་སོ་སོ་བོད་སྐད་བརྗེད་ཡས་བཟོ་འདྲ། བོད་སྐད་རྦད་དེ་ཨ་ནི་མ་སྣང་ཆུང་ལ་ཡ་འགྲོ་ཡས་བཟོ་འདྲ་དེ་འདྲ་རྩ་ནས་བྱེད་མི་ཉན་རེད་ད། དེ་ནས་ད་སྐྱབས་མགོན་རིན་པོ་ཆེས་རྟག་པར་བཀའ་གནང་ཡ་དེ་རེད། ད་སི་པེ་ཤལ་རིགས་གཅིག་རྐང་འཛིན་ནང་ལ་ཡ་འགྲོ་དགོས་རེད་གསུང་ཡས་དེ། བྱས་ཙང་དེ་རིགས་གཅིག་རྐང་འཛིན་ནང་ལ་ཡ་འགྲོ་ཡས་དོ་ད་ལྟ་ཤེས་རིག་ལས་ཁུངས་ཀྱིས་ད་ག་དེ་སྒང་ལ་ཤུགས་ཞེ་པོ་རྒྱག་གི་ཡོད་རེད། རིགས་གཅིག་རྐང་འཛིན་ལ་ཡ་སླེབས་ཐུབ་ཡས་དེ་ཆེད་དུ་འཛིན་གྲྭ་ད་ཨན་ཌར་གྲེཌ་རེད། གྲེཌ་རེད་རེད་བ། ཨེམ་ཕིལ་སོགས་པ་དེ་ཚོ་སློབ་སྦྱོང་དེ་མ་བྱས་ན་སྐས་འཛེག་ནས་མ་སོང་ན་དེ་ཚོ་བརྒྱུད་ནས་ཡར་འགྲོ་དགོས་འདུག་ག་བྱེད་དུས་ད་ལྟ་མཐོ་རིམ་སློབ་གྲྭའི་སྒང་ལ་ང་ཚོ་ཤུགས་རྒྱག་གི་ཡོད་རེད། ཤུགས་རྒྱག་ཡས་གཙོ་བོ་འདྲ་བོ་གཅིག་ང་ཚོ་ད་སྤུ་གུ་ཚོ་གང་ཐུབ་ཐུབ་ཅིག་རིགས་གཅིག་རྐང་འཛིན་ནང་འགྲོ་ཐུབ་པས། དེ་བྱུང་བ་ཡིན་ན་ང་ཚོ་བོད་མིའི་སྤྱི་ཚོགས་ཐོག་ལ་བོད་མིའི་རྒྱལ་ཁབ་ཀྱི་ཐོག་བོད་རྒྱལ་ཁབ་ཐོག་ལ་ཕན་ཐོགས་དགོས་ཀྱི་ཡོད་རེད་ལ། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ནས་འགྲུབ་ཀྱི་འདུག་བསམ་པ་ཅིག་ང་ཚོ་དེ་འདྲའི་བསམ་བློ་བཏང་གི་ཡོད། བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་དམིགས་ཚད་དེ་ཡར་མཐོ་སུ་ཕར་བཞག་བྱས་རེད་བ། གཅིག་ཡར་PhDའདྲ་བོ་དེ་འདྲའི་རིགས་གཅིག་རྐང་འཛིན་གྱི་ད་སོ་སོ་ག་པར་འགྲོ་ཅིག་ལའིན་ཅིག་སློབ་སྦྱོང་ལེན་པ་ཡིན་ན་དེ་ངས་བྱེད་ཐུབ་པ་བྱེད་བསམ་ཡས་ཅིག་ཆོས་ངན་གྱི་བཞག་དང་ཆོས་སེམས་ཅིག་བརྟན་པོ་ཅིག་ཉར་དང་། མཐོ་རིམ་སློབ་ཡོན་གྱི་ཐོག་ལ་ཡ་ད་ནི་ཤེས་རིག་ལས་ཁུངས་ཀྱིས་གང་ཡོང་ཅི་ཡོང་ཏན་ཏན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་བོད་ཁྱིམ་ཁག་གཉིས་ཀས་དེ་ཚོའི་ཐོག་ལ་ཡ་སློབ་ཡོན་ཡག་ཐག་ཆོད་གནང་གི་ཡོད་རེད་ལ། བར་ལམ་ང་ཚོའི་ཤེས་རིག་ཐོག་ལ་མེད་ན་དེ་ཚོའི་གྲས་ལ་ཡ་མུ་མཐུད་ཅིག་ཡག་པོ་བྱེད་ཅིག་གནང་དགོས་ཀྱི་འདུག་ཟེར་གྱི་ང་ཚོས་སྐུལ་མ་དེ་འདྲ་ཞུ་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ཐོག་ནས་ང་ད་ཅིག་གི་ད་ཕ་ཚ་ལ་ས་ལ་ཡ་བྱས་ནས་རེད་བ། BAཐོན་ཙམ་ཐོག་ནས་བྱས་ན་ད་འགྲིག་ཡ་ཡོད་མ་རེད་ད། MAཐོན་ཙམ་ཐོག་ནས་བྱས་ན་འགྲིག་ཡ་ཡོད་མ་རེད་ད། ད་དེང་སང་ཁྱེད་རང་ཚོ་མི་ཚེ་ལ་ཆ་བཞག་པ་ཡིན་ན་ང་ཚོ་མི་ཚེ་དང་འདྲ་གི་མི་འདུག་ཁྱེད་རང་ཚོ་ཀོམ་པི་ཊི་ཊིབ་ཞེ་པོ་ཆགས་ཀྱི་འདུག་ཨ། ཐོན་མཁན་ཁོ་རང་མང་པོ་ཞེ་པོ་ང་ཚོའི་སྐབས་ལ་སྔོན་མ་200་300ཅིག་མ་ཤེས་ཡོད་ཀྱི་མ་རེད། ད་ཁྱེད་རང་ཚོ་ད་1300དེ་འདྲ་ཐོན་ཡོང་གི་འདུག་བ། དེ་འདྲའི་ནང་ནས་ལས་ཀ་ཁོ་དཔེར་ན་བོད་གཞུང་གི་ལས་ཀ་ཆ་བཞག་ན་རྐུབ་བཀྱག་30་40མ་ཞིག་མེད་ན་དེ་ལ་སྙན་ཞུ་ཕུལ་མཁན་200་300ཡོང་གི་འདུག་བ། ད་དེ་ནང་བཞིན་གྱི་སློབ་གྲྭ་ག་པར་ཡིན་ས་ལ་ཡ་རེད་བསྡད་ཀྱི་འདུག་བ། ག་ཚ་སྡེ་ཚན་ལས་ཀ་སྡེ་ཚན་ག་པར་ཡིན་ས་དེ་འདྲ་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ག་འདྲ་ཕུལ་དུ་ཕྱིན་པའི་ཡོང་ཡས་ཀྱི་རེད་བ། དཀའ་ལས་བརྒྱབ་བྱས་ཡོང་ན་མ་གཏོགས་ཡོང་མ་རེད། དེ་ལྟར་འདི་འབད་བརྩོན་བྱེད་ཡས་དེ་ཨ་ནི་དཔེ་མཐོ་སར་ཕར་བཞག་བྱས་ཤུགས་བརྒྱབ་བྱས་འདི་བྱས་དེ་གལ་ཆེན་པོ་ རེད་བསམ་གྱི་འདུག། འདི་ག་གསར་འགྱུར་ཚན་པའི་རྒྱུས་སྟོན་གོ་སྒྲིག་གནང་མཁན་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་ལ་རྩ་བའི་དེང་སང་སློབ་ཕྲུག་ཕལ་ཆེ་བ་སློབ་ཚན་ག་རེ་བདམས་ཀྱི་ཡོད་མེད་དང་། ལྷག་པར་དུ་བོད་མི་སྤྱི་ཚོགས་ནང་རིགས་གཅིག་རྐང་འཛིན་དང་ཆེད་ལས་པའི་ཐོག་ལ་བསྐྱོད་མཁན་ག་ཚོད་ཡོང་གི་ཡོད་མེད་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་ད་ལྟ་ང་ཚོ་ལོ་ལྟར་རེ་བཞིན་ད་སློབ་ཕྲུག་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཡ་ད་ཁོ་རང་ཚོ་མང་པོ་ཅིག་ང་ཚོ་ཞལ་པར་བཏང་། ཡང་ཁ་ཤས་དེ་ཆེད་མངགས་ལས་ཁུངས་ལ་ཡ་བཅར་མཁན་ཡོད་རེད། ཡང་ཞལ་པར་ཐོག་ནས་ཡང་ད་ག་ནང་བཞིན་ཨི་མེལ་ཐོག་ནས་ཀྱི་དྲི་བ་དེ་འདྲ་དྲིས་གནང་གི་རེད། དེ་ཡིན་དུས་ད་ད་ལྟ་ང་ཚོའི་གི་འདི་ནང་ལ་ཡ་ད་ད་ལྟ་ཁྱེད་རང་དྲི་བ་དྲིས་པ་ནང་བཞིན་གྱི་ད་འདི་སྡེ་ཚན་གསུམ་ལ་ཡ་དབྱེ་བ་ཡིན་ན། མང་ཆེ་འདྲ་བོ་ཅིག་ད་ཅིག་ཚན་རིག་སྡེ་ཚན་ཡིན་ན་ཤུགས་ཆེ་ཕྲུ་གུ་ཚང་མ་ཆེད་ལས་ལ་ཡ་འདོད་པ་ཤུགས་ཆེ་གནང་གི་འདུག། ད་ཆེད་ལས་ནས་རེ་བ་མེད་པ་ཡིན་ན་ཁོ་རང་ཚོ་ཨ་ནི་ཅིག་སློབ་ཚན་ཚན་རིག་གི་སློབ་ཚན་སྒང་ལ་ཡ་ཨ་ནི་ཉེ་བའི་སློབ་ཡོན་རབ་འབྱམས་པ་བྱེད་ཡ་ལ་ཡ་ག་རེ་ཡོད་རེད། ད་ག་ནང་བཞིན་འདི་ནང་ལོགས་ལ་ཡང་ཉེ་བའི་སློབ་ཡོན་རབ་འབྱམས་པ་གནང་བ་ཡིན་ནའི་དེ་ལས་ཡང་སྡེ་ཚན་གཉིས་འདུག་ཨ། གཅིག་ལ་ཡ་ད་སྡེ་ཚན་སློབ་ཚན་གཅིག་རང་གཅིག་སྒང་ལ་རྐྱང་པ་ཕེབས་ཡ། དཔེ་བཞག་ན་སློབ་ཚན་གཅིག་མའི་ཀྲོ་བྷའི་ཡོ་ལོ་ཇི་ཡིན་ནའི་རེད། ཡང་བྷའི་ཡོ་ཊེག་ནོ་ལོ་ཇི་ཡིན་ནའི་དེ་འདྲའི་ལ་ཡ་རྐྱང་པ་ཕེབས་ཡ། ད་ནང་བཞིན་གྱི་ཡང་འདི་གའི་སློབ་ཚན་གསུམ་མཉམ་དུ་ལ་ཡ་སྦྱང་ཡ། BSc་དེ་འདྲའི་པྲོ་གྲམ་བྱས། ད་ཤུགས་ཆེ་འདྲ་བོ་ཅིག་ད་ལྟ་འདི་ཞུས་པ་ཡིན་ན་ཅིག་ད་ལྟ་ལས་ཁུངས་ལ་ཡ་ད་ལྟ་བར་དུ་སླེབས་པའི་ནང་ལ་ཡ་སྨན་པའི་སྒང་ལ་ཡ་འགྲོ་མཁན་ཤུགས་ཆེན་པོ་དྲི་བ་གནང་གི་འདུག། སོའི་གི་སྨན་པ་བྱེད་ཡ། ད་ག་ནང་བཞིན་གྱི་སྨན་སྦྱོར་སྒང་ལ་ཡ་རེད་བ་ཆེད་ལས། ད་ཡིན་ནའི་ད་ལྟ་ནར་སིང་སྨན་ཞབས་གནང་ཡ་དེ་ད་ང་ཚོ་དྲི་བ་ཞེ་དྲག་དྲི་གི་མ་རེད། སྤྱི་ཚོགས་ནང་གསལ་པོ་ཆགས། ཁོ་རང་ཚོའི་ལམ་སྟོན་གནང་མཁན་རྒན་པ་ནང་ལས་ཡོད་པ་བྱས། དེ་འདྲ་ཡིན་དུས་ག་ནས་ཤུགས་ཆེན་པོ་ཅིག་དེ་ང་ཚོ་དྲི་བ་དྲི་ག་ཡོང་གི་མི་འདུག་ཞུ་ཡ་ཡིན། དེ་མིན་པའི་གི་ད་ད་ལྟ་དགེ་རྒན་གནང་གི་ཡིན། ཚན་རིག་དགེ་རྒན་ད་དེ་འདྲ་གསུང་མཁན་ད་དེ་དཀོན་པོ་རེད་ཤག་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་སྡེ་ཚན་གཞན་པ་ཚོང་ལས་ནང་ཞུས་པ་ཡིན་ན་ཚོང་ལས་ནང་ལས་ཤུགས་ཆེ་ཆེ་ཕྲུ་གུ་ཚོ་དེ་རང་གསུང་གི་འདུག། ག་རེ་ཟ། ཚོང་གི་འཛིན་སྐྱོང་གི་ཐོག་ལ་ར། BBA BBM་དེ་འདྲའི་གི་སྒང་ལ་ཡང་བསམ་བློ་བཏང་གི་འདུག། དེ་ནས་ད་ལྟ་སྒྱུ་རྩལ་སྡེ་ཚན་འདྲ་བོ་ཅིག་ཡིན་པ་ཡིན་ན་ད་མང་ཆེ་འདྲ་བོ་ཅིག་ཅིག་དམིགས་བསལ་གང་ཡང་མེད་པ་བྱས། ཡིན་ནའི་ཁོ་རང་ཚོ་གསར་འགོད་སྐོར་ལ་ཡང་དེ་བཀའ་འདྲི་གནང་མཁན་ཁ་ཤས་ཅིག་སླེབས་འདུག་ཞུ་ཡིན། ད་ད་ལྟ་རྣམ་པ་ཚོའི་ངོས་ནས་ད་འདས་པའི་ལོ་མང་པོ་ནས་བྱས་བྱས་ད་ད་ལྟ་བར་དུ་ཐེངས་མ་ད་ལན་འདི་10་པ་ཆགས་ཡོད་པ། དེ་འདྲ་བྱེད་དུས་ཀ་ནས་དེ་འདྲའི་འདས་པའི་གི་ཨ་ནི་ཉམས་མྱོང་བརྒྱུད་རིམ་ཐོག་ནས་དེ་ཚོ་ད་ཕྲུ་གུ་དེ་ཚོ་ལ་འདི་རྒྱུས་སྟོན་གནང་ཡ་དེ་ཕན་ཐོགས་ག་ག་ཙམ་ཡོང་གི་འདུག། ལགས། ད་ང་ཚོའི་གི་ངོས་ནས་ད་ཅིག་གྲ་སྒྲིག་གང་ཡོང་ཡོང་ཅིག་ཞུ་ཡ་བྱས་ཅིག་རེད་བ། ད་ཡིན་ནའི་ང་རང་ཚོ་དེ་རེ་འདུན་འདྲ་བོ་དེ་ད་ཤུགས་ཆེན་པོ་ཅིག་ང་ཚོའི་ཐོག་མ་ང་ཚོའི་འགོ་བཙུགས་རེད། ཡིན་ནའི་ད་ལྟའི་ཆ་ནས་ཕྲུ་གུ་ཚོ་རང་གི་རེད་བ་འདོད་པ་ཡོད་པ་བྱས། ཨ་ནི་ཁོ་རང་ཚོས་འདི་ག་དུས་གནང་གི་རེད། དེའི་གི་དྲི་བ་དེ་ཚོའི་ཐོག་ནས་ང་ཚོ་གསལ་པོ་རུ་ཆགས་ཀྱི་འདུག། དེ་ཅིག་ཕན་ཐོགས་ཀྱི་ཡོད་པ། གཉིས་པ་ནས་ང་ཚོའི་གི་ད་ལྟའི་གྲ་སྒྲིག་ཞུ་ཡ་དེ་ལས་ད་ཅིག་གང་ཡོང་ཡོང་ད་ཕྲུ་གུ་ཚང་མའི་འདོད་པ་ཁེངས་པ་ཅིག་ང་ཚོས་བཟོ་ཐུབ་ཀྱི་མི་འདུག། ཡིན་པ་ཡིན་ནའི་སྡེ་ཚན་གསུམ་ནང་ལ་ཡ་རེད་བ། ཕྲུ་གུ་ཚོ་ལ་ཡ་ད་ད་ལྟ་ཁ་ཡོད་ལག་ཡོད་དགོས་ཡ་ཅིག་རེད་བ། ད་འཛིན་གྲྭ་12་ཐོན་བྱས་ཨ་ནི་མཐོ་སློབ་ཕེབས་ཡ་ཡིན་ནའི་རེད། ཆེད་ལས་སློབ་སྦྱོང་གནང་ཡ་ད་འདི་གའི་ལ་ཡ་ཆ་རྐྱེན་ག་རེ་དགོས་རེད། ཕོམ་ཤོག་ག་འདྲས་རྒྱག་དགོས་རེད། འདི་ག་ལ་ཡ་དྲི་བ་མང་པོ་ཅིག་སྤྱིར་བཏང་ད་ཅིག་སློབ་གྲྭའི་ནང་ལ་ཡ་ཨིན་ཇི་སྐད་ཡིག་དང་དེ་འདྲ་ཡག་པོ་ཡོད་ན་གོ་ཐུབ། དངོས་བྱས་ན་གོ་ཐུབ། ག་རེ་ལབ་དགོས་རེད། ག་རེ་ཞུ་དགོས་རེད། དེ་ཕྲུ་གུ་ཚོས་མགོ་ཚོས་ཐུབ་པ་ཅིག་བྱེད་དགོས་རེད་བསམ་གྱི་འདུག། ཡིན་པ་ཡིན་ནའི་ད་ད་ལྟའི་མང་ཆེ་ང་ཚོའི་ཨ་བ་དེ་ཚོ་འདི་སྟོན་ཡ་བྱས་དེ་དགའ་པོ་འདུག་ཨ། ད་ཅིག་ད་ཐབས་ཤེས་ཅིག་མེད་པ་འདྲ་བོ་ཅིག་མགོ་མ་ཚོས། ད་ང་ཚོ་སྤྱིར་བཏང་ཞུས་པ་ཡིན་ན་learned helplessness་ལབ་ཡ་ཅིག་ད་ཤེས་ཀྱི་ཡོད་པ་ཅིག་ལ་ཡང་ད་དུང་ཤེས་ཀྱི་མེད་པའི་གི་དེ་འདྲ་ཡིན་དུས་ང་ཚོས་ད་དེ་འདྲའི་འདྲ་བོ་ཅིག་གྲ་སྒྲིག་བྱེད་དུས་ཁོ་རང་ཚོ་ལ་ཡ་ཅིག་གདེང་ཚོད་དང་སྤོབས་པ་དང་ཨ་ནི་དེ་ནས་ཕ་གིའི་སང་ཉིན་དངོས་སུ་ཕོམ་ཤོག་རྒྱག་གར་འགྲོ་དུས་ག་ནས་ཨ་ནི་ཡང་ཁོ་རང་ཚོས་ཀྱི་སོ་སོ་རང་གིས་གནང་ཐུབ་ཡ་དང་ད་དེ་འདྲའི་གི་ཐབས་ཤེས་བྱས་ལ་ང་ཚོས་དེ་གྲ་སྒྲིག་བྱེད་ཡ། ད་ག་ནང་བཞིན་ཁོ་ཚོ་སློབ་འཇུག་ལ་ཡ་མཐོ་ཤོར་མ་འགྲོ་ཡ། དེ་ཡིས་ང་ཚོའི་སློབ་འཇུག་གསལ་བསྒྲགས་དེ་གས་ད་ལྟ་བར་དུ་ག་རེ་བྱུང་བ་རེད། ད་ལྟ་ང་རང་ཚོ་བཀའ་མོལ་འདི་རྒྱུས་སྟོན་དེ་གྲ་སྒྲིག་བྱེད་དུས་ག་བ་ག་བ་ལ་ཡ་སློབ་འཇུག་འགོ་ཚུགས་ཡོད་རེད། དེ་མིན་པའི་མ་འོངས་ཡང་ག་བ་ག་བ་བཅུག་ཡ་རེད། ཨ་ནི་སྤྱི་ཟླ་ག་ཚོད་བར་དུ་སློབ་འཇུག་གི་དེ་མངའ་སྡེ་མངའ་སྡེ་ལ་ཡ་ག་འདྲས་དུས་ཚོད་ག་འདྲས་རེད། དེ་འདྲས་ཀྱི་སྒང་ལ་ཡ་ཁོང་ཚོ་ལ་ཡ་ཡ་ཅིག་ག་ལབ་དགོས་རེད། གནས་ཚུལ་གསར་བ་ཅིག་ཕུལ་ཡ་གཅིག་བྱས་རེད་བ། དེ་ནས་ད་ལྟ་འདིའི་ནང་ལ་ཡ་ཤུགས་ཆེན་པོ་ཅིག་ད་སློབ་ཡོན་རེད་བ། སློབ་ཡོན་སྐོར་ལ་ཡ་ཁོང་ཚོ་ད་ང་ཚོ་བསྡད་ཡོད་པ་དེ་མང་ཆེ་ཆེ་TCV་རེད། ཁོ་རང་ཚོ་སློབ་ཡོན་ཕ་གིའི་བརྒྱ་ཆ་འདི་རག་པ་ཡིན་ན་རག་འགྲོ་ར། དེ་མིན་པའི་གི་ཡང་ཁོ་རང་ཚོ་ཕ་གིའི་སློབ་ཡོན་དེ་ཚོ་ལེན་མ་ཐུབ། བརྒྱ་ཆ་མ་ལོན་དེ་འདྲའི་ལྷག་པ་ཡིན་ན་ད་ད་ལྟ་ང་ཚོ་དེ་གྲ་སྒྲིག་བྱེད་པ་བརྒྱུད་ནས་ཡང་ཁོ་རང་ཚོ་སློབ་ཡོན་དེ་འདྲ་ལེན་ཐུབ་ཡ་ཡོད་པ། ད་ནང་བཞིན་དེ་གི་ཡང་བོད་ཁྱིམ་མིན་པའི་སློབ་ཕྲུག་ཚོ་ལ་སློབ་ཡོན་རེད་བ། ག་རེ་ག་རེ་ཐོབ་ཀྱི་ཡོད་རེད། དེའི་ཆ་རྐྱེན་ག་འདྲས་རེད། དེ་འདྲས་ཀྱི་ཐོག་ནས་ཁོང་ཚོ་ལ་ཡང་ངོ་སྤྲོད་ཅིག་ཡག་པོ་ཅིག་བྱུང་དུས་དེ་ཁོང་ཚོ་ཐུགས་ཕན་གསོས་ཀྱི་འདུག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ད་འདི་ཚོ་ཅིག་ཚོགས་ཁང་ གང་ཟག་གང་མགྱོགས་འགྲོ་རྒྱུ་ཕོ་མོ་མང་པོ་ཞེ་དྲག་སླེབས་ཤག་དེ་དང་མཉམ་དུ་ཨ་ནི་གཅིག་ཕོ་མོ་གི་གྲངས་ཀ་དེ་བུ་དང་བུ་མོ་གཉིས་ཀའི་གྲངས་ཀ་དེ་མང་ཉུང་འགྲོ་རྒྱུ་དེ་འདྲ་གཅིག་འདྲ་བོ་འདྲ་བོ་འགྲོ་གཅིག་སླེབས་ཤག་དེ་འདྲ་བྱེད་དུས་ཀ་ནི་ད་ལན་གྱི་དེ་རྒྱུས་སྟོན་དེ་ནང་ལོགས་ལ་སློབ་གྲྭ་ག་བ་ག་བ་ནས་སླེབས་ཡོད་མེད་བྱས། ཨ་ནི་མཉམ་དུ་ཕྲུ་གུ་ག་ཚོད་ཙམ་འདྲ་བོ་ཅིག་ཡོད་ན་འདི་དང་མཉམ་དུ་ད་ད་རེས་ཉི་མ་གཅིག་གི་འདི་གི་ཟབ་སྦྱོང་དེ་ནང་ལོགས་ལ་ད་བརྗོད་གཞི་མང་པོ་ཐོག་ལ་འདུག་སེ་སློབ་ཁྲིད་གནང་ཡ་ཡིན་ས་རེད། འདི་བྱེད་དུས་ཀ་ནི་ཨ་ནི་གཅིག་དེ་ཚོའི་གི་ཡང་སློབ་སྟོན་ཁྲིད་མཁན་དེ་ཚོ་གཅིག་སུ་སུ་ཆགས་ཀྱི་ཡོད་ན་ཨ་ནི་བརྗོད་གཞི་ག་རེ་ག་རེ་ཡོད་པ་ཡིན་ན། ལགས་ལགས། ད་ད་ལྟ་ང་ཚོའི་གི་གྲ་སྒྲིག་བྱེད་མཁན་ངོས་ནས་སེམས་འཚབ་ཞེ་པོ་ཅིག་ཡོད་རེད་པ། ད་ལྟ་སྤྱི་བཏང་གི་ང་རང་ཚོའི་ཕྲུ་གུ་ཚོ་ལ་ཡ་གསལ་བསྒྲགས་བཏང་གནང་བ་ཡིན་ནའི་ཡང་ཁོང་ཚོའི་གི་ཅིག་དུས་ཚོད་ཏག་ཏག་ལ་མེད་པ་ཕྱི་པོ་ཞེ་པོ་སྒུག་བཞུགས་ཡ་དགའ་བོ་འདུག་ཨ། དེ་འདྲའི་གི་ཐོག་ནས་ང་ཚོ་ད་དེ་ཞལ་ལག་གྲ་སྒྲིག་བྱེད་ཡ་ད་དེ་འདྲའི་ཐོག་ལ་ད་དཀའ་ངལ་ཅིག་སེམས་ནང་ལ་སེམས་འཚབ་ད་ཡིན་ནའི་ད་རིང་དངོས་སུ་ད་ད་ལྟ་སློབ་ཕྲུག་མང་པོ་ཅིག་བཅར་ཁྱེད་རང་གསུངས་ནང་བཞིན་རེད། དངོས་གནས་ང་རང་ཚོ་ལ་ཡིན་ནའི་བློ་བདེ་བོ་རེ་བྱུང་སོང་། ད་ག་ནང་བཞིན་ང་ཚོ་དེ་ལས་ད་དུང་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་རིང་ང་ཚོ་དེ་ནང་ཆ་བཞག་པ་ཡིན་ན་ཐོ་སྐྱོན་མཁན་ང་ཚོ་ལ་ཡ་100་བྱུང་སོང་། དེ་ནས་ད་རིང་དངོས་སུ་དེ་ལ་ཡ་ཐོ་མ་སྐྱོན་པ་བྱས་ཕེབས་མཁན་15 20་ཅིག་བྱུང་ཤག་དེ་འདྲས་ཀྱི་ཨ་ནི་འདི་བྱས། དེ་ནས་སློབ་གྲྭ་འདི་ད་ད་རིང་ཆ་བཞག་པ་ཡིན་ན་མང་ཉུང་མ་གཞི་སློབ་གྲྭ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་འཛིན་སྐྱོང་ཚང་མ་ནས་ཕེབས་ཤག་ཞུ་ཡ་ཡིན། བོད་ཁྱིམ་གཉིས་ཀ་ནས་ཕེབས་ཤག་ད་ནང་བཞིན་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ནས་ཕེབས་ཤག་དེ་ནས་ང་ཚོ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭའི་ནང་ནས་ཕེབས་ཤག་དེ་ནས་ད་ལྟ་རང་དབང་ཅན་སྡེ་ཚན་གྱི་ཀི་ལེ་མེན་ཊའུན་ར་དེ་ནས་ཀྱི་སློབ་ཕྲུག་ཕེབས་ཡོད་ཞུ་ཡ་ཡིན། ད་ང་ཚོའི་ད་ལྟའི་དེའི་ནང་ལ་ཡ་བརྗོད་གཞི་དེ་དེ་ཡིན། ཞོགས་ཀའི་ཚོགས་ཐེངས་དེ་དབུ་འབྱེད་ཚོགས་འདི་རེད་བ། མཛད་སྒོ་འདི་གི་རྗེས་ལ་ཡ་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་མདུན་ལམ་ཚན་པ་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་སློབ་འཇུག་དང་དེའི་སྐོར་ལ་བྱས། དེ་གི་རྗེས་ལ་ཡང་ང་ཚོའི་ཁྱད་ལས་པ་ཁ་ཤས་ཅིག་གདན་འདྲེན་ཞུས། ཨ་ནི་ཁྱད་ལས་པ་དེ་ཚོའི་གི་བརྗོད་གཞི་འདི་ད་ད་ལྟ་བརྗོད་གཞི་གཅིག་ཕྲུ་གུའི་གི་མངོན་འདོད་གཞིར་བཟུང་བྱས་པ་ཡིན་ན་ད་མི་ཞེ་པོ་ཅིག་སྐད་བཏང་དགོས་ཡ་རེད་ཤག་དེ་ཡིན་དུས་ང་ཚོའི་གི་སྡེ་ཚན་རེ་རེ་ལ་ཉུང་མཐར་མི་ཡོད་བྱས། ཨ་ནི་བརྗོད་གཞི་གཅིག་ཁྲིམས་དང་ཁྲིམས་སློབ་སྦྱོང་གི་འདི་ག་རེ་ཡོད་རེད། ཁྱབ་ཚད་ག་འདྲས་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་ཤེས་ཡོན་སློབ་སྦྱོང་བྱས་པ་ཡིན་ན་དེ་ལ་ཁྱབ་ཚད་ག་རེ་ཡོད་རེད། ད་ག་ནང་བཞིན་གྱི་སེམས་ཁམས་རིག་པའི་སློབ་སྦྱོང་གནང་བ་ཡིན་ན་དེ་ལ་ཁྱབ་ཚད་ཅིག་ཡོད་རེད་བ། དེ་ནས་ཚན་རིག་སློབ་སྦྱོང་ད་ག་ནས་དམིགས་བསལ་གྱི་ཨང་རྩིས་བྱས་པ་ཡིན་ན་དེ་ལ་ཡ་ཕན་ཐོགས་ག་རེ་ཡོད་རེད། ཁྱབ་ཚད་ག་རེ་ཡོད་རེད། སྤྱི་ཚོགས་ག་རེ་ག་འདྲ་ཞབས་ཞུ་ཐུབ་ཀྱི་རེད། ཉིན་རྒྱབ་ལ་ཡ་ང་ཚོ་སློབ་ཡོན་གྱི་ཚན་པའི་འགན་འཛིན་འཆི་མེད་ཚེ་དབྱངས་ལགས་ཀྱིས་དེ་སློབ་ཡོན་ངོ་སྤྲོད་གནང་ཡ་བྱས། དེའི་རྗེས་ལ་ཡ་ནི་སློབ་ཕྲུག་སྤྱི་བཏང་ང་ཚོའི་འདོད་པ་ལ་ཡ་ད་མཐོ་སློབ་མང་པོ་ཅིག་ནས་སླེབས་ཆོག་ཙང་ད་ལྟའི་ད་ག་དུས་ཡིན་ནའི་ད་ག་རང་རེད་ཤག་དུས་ཚོད་སྔ་པོ་གནང་བ་ཡིན་ན་ཡང་སློབ་ཕྲུག་ཚོ་གུང་སེང་མི་འདུག་རེད་བ། ཕྱི་པོ་བྱས་པ་ཡིན་ན་ང་རང་ཚོ་ད་ལྟ་རྒྱུས་སྟོན་གནང་དགོས་སའི་ཨ་བ་ཚོ་ཡང་ས་གནས་ལ་ཕེབས་ཚར་གྱི་འདུག་དེ་འདྲའི་བྱེད་དུས་ད་རིང་ད་ལྟ་གུང་སེང་ལྷོ་ཕྱོགས་ནས་སློབ་ཕྲུག་གཉིས་ཅིག་གུང་སེང་ཕེབས་ཤག་ཨ་ནི་འདི་བི་ཇེ་ཝ་ར་དང་ཨ་ནི་MCC་ད་ལྟ་མ་དྲཱས་ནས་ཁོ་རང་གཉིས་ཀྱིས་ཨ་ནི་ཁོ་རང་གཉིས་ཀྱི་མྱོང་ཚོར་དང་ཉམས་མྱོང་མཐོ་སློབ་ནང་ལ་ཡ་ཨ་ནི་མཐོ་སློབ་ཁོ་རང་ཚོས་སློབ་སྦྱོང་གནང་པའི་མཐོ་སློབ་ནང་ལོགས་ལ་ཡ་སློབ་ཚན་ག་རེ་ཡོད་རེད། ཨ་ནི་སློབ་ཡོན་དེ་ཚོ་ག་འདྲས་རེད། དེ་འདྲའི་སྐོར་ལ་ཡ་ངོ་སྤྲོད་ཅིག་གནང་གི་རེད། ཨ་ནི་དེའི་མཐའ་མའི་གི་དེ་ལ་ཡ་ཨ་ནི་ཁོ་རང་ཚོ་བསམ་ཤོག་ཅིག་ཀྱང་ཡོད་རེད་ཞུ་ཡ་ཡིན། དེ་ནས་རྒྱུས་སྟོན་ལ་བཅར་བའི་སློབ་ཕྲུག་ཁག་ཅིག་ལ་མ་འོངས་དམིགས་ཡུལ་དང་སློབ་ཚན་གདམ་ཕྱོགས་ཐད་ལ་དྲིས་པས་སློབ་ཕྲུག་ཚོས་འདི་ལྟར་གསུང་གི་འདུག་ད་ངའི་དམིགས་ཡུལ་འདྲ་བོ་དེ་ཡིན་སྲིད་ཀྱི་ཡིན་ན་ང་ཆབ་སྲིད་ཚན་རིག་ལ་སློབ་སྦྱོང་བྱེད་ཡག་གི་འདོད་པ་ཞིག་ཡོད། ད་ང་ཡིན་ན་འབྲེལ་ཡོད་ལ་ནི་ཆབ་སྲིད་ཚན་རིག་གི་སྒང་ལ་ནི་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱེད་ཡག་གི་འཆར་གཞི་འདྲ་བོ་ཡོད། རྒྱུ་མཚན་ག་རེ་ཡིན་ན་ང་རང་ཡང་ནི་དངོས་སུ་བོད་ནང་ནས་ཡོང་རྒྱུ་ཅིག་ཡིན། དེ་ཙམ་པ་ལ་བོད་ནང་ནས་ཡིན་ན་ཡང་ང་རང་སློབ་གྲྭ་མང་པོ་འགྲིམ་མྱོང་ཡོད། སློབ་གྲྭ་ཆེ་འབྲིང་ཆུང་གསུམ་ར། དེ་འདྲ་ཡིན་དུས་ཙམ་པ་ལ་ནི་གཅིག་བོད་ནང་ནས་སོ་སོ་གི་ཆོས་དང་རིག་གཞུང་རེད། སྐད་ཡིག་རེད། དེ་ཚོ་ལ་ནི་རྒྱ་ནག་གཞུང་གི་ནི་བཙན་ཤེད་མང་པོ་བཏང་བྱས་ང་ཚོ་ལ་རང་དབང་དང་བདག་དབང་མེད་པའི་ཁོར་ཡུག་ཨེ་འདྲ་ཅིག་གི་འོག་ནས་འཚར་ལོངས་བྱུང་དུས་ཙམ་པ་ལ་ཨ་ནི་ཡར་བཙན་ཤེད་ལ་ཡོང་དུས་ཙམ་པ་ལ་ནི་ང་ཚོ་ཚན་རིག་གི་ཨ་ཀར་ཟིན་ཏེ་ཆབ་སྲིད་ཀྱི་སྒང་ལ་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་དེ་རིང་ཁོར་ཡུག་འདི་ལ་འབྱོར་གྱིས་ཨ་ནི་བཀའ་འདྲི་བྱེད་མང་པོ་ཅིག་ཡོད། དེ་ཚོ་གི་སྒང་ནས་ཨ་ནི་ང་རང་གི་ཆབ་སྲིད་ཚན་རིག་གི་མདུན་ལམ་གྱི་ཐད་ལ་ཨ་ནི་དེ་ཡང་ངེས་ཤེས་གསར་བ་ཞིག་རྙེད་ཡ་རེད་བསམ་གི་འདོད་པ་ཆེན་པོ་ཞིག་ཡོད། དེ་འདྲ་ཙམ་ཡིན། ཨ་ནི་ད་ལྟའི་ཆ་ལ་ཡང་ང་ཨ་ནི་ལྡི་ལི་University་ལ་འགྲོ་བའི་འཆར་གཞི་ཡོད། ཨ་ནི་ང་རང་གི་ཨ་ནི་སློབ་ཚན་འདི་ག་རེ་ལེན་ཞེ་ན་ཨ་ནི་སློབ་ཚན་ཨ་ནི་Economics Honours་ལེན་ཨ་ནི་འཆར་གཞི་ཡོད། ད་ཁྱེད་རང་ངོས་ནས་ཅིག་Journalism་གི་འདི་སློབ་སྦྱོང་འདི་གནང་བྱས་ནས་ཨ་ནི་མ་འོངས་པ་ལ་ཡ་བོད་པའི་གི་གནད་དོན་ཐོག་ལ་ཡ་ག་ཚོད་ཅིག་གི་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་དང་པོ་དེ་ལ་ང་English Honour་བྱེད་དགོས་བསམ་སོང་། ཨ་ནི་དེ་རྗེས་ཨ་ནི་Mass Communication Journalist་ལ་ཨ་ནི་Apply་འདྲ་བོ་བྱེད་དགོས་བསམ། གང་ལབ་ན་ང་རང་སྔོན་མ་ནས་ཨ་ནི་interest་འདྲ་བོ་ཡོད་ར། བོད་ནང་ལ་ཨ་ནི་ད་issue་དེ་ཚོ་དང་ཨ་ནི་ག་རེ་ག་རེ་བྱུང་གི་ཡོད་ཚང་མ་ཨ་ནི་ག་ལབ་དགོས་རེད། ད་ང་ཚོ་ག་རེ་ད་སྟོན་དགོས་ཆགས་ཡོད་མ་རེད། ཡིན་ནའི་སོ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 ་written་ནང་ལ་བྲིས་ནས་ཨ་ནི་ཁྱབ་བསྒྲགས་མང་པོ་ཁྱབ་བསྒྲགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ར། ད་ཁྱེད་རང་གིས་ད་ལྟ་སློབ་གྲྭའི་ནང་ལོགས་ད་ཁྱེད་རང་མ་འོངས་པ་General Nursing་བདམས་ཤག་ད་General Nursing་བདམས་དགོས་ཡས་ཀྱི་འདིའི་རྒྱབ་ལོགས་ལ་ཡ་རྒྱུ་མཚན་འདྲ་བོ་ག་རེ་དང་ག་རེ་ཡོད་ན། བུ་མོ་མང་ཆེ་ནི་ག་འདྲ་རེད་ལབ་ན་ཨ་ནི་ལས་ཀ་མ་རག་འདྲ་བོ་བྱས་ནས་ཨ་ནི་General Nursing་འགྲོ་འདུག་ར། ཡ་ང་ད་ཨེ་འདྲ་མེད་ར། ཨ་ནི་ག་ན་ཆུང་ཆུང་ནས་ནི་མི་ལ་ནི་ག་རེ་serve་བྱས་འགྲོ་ད་ཨ་ནི་ཕན་ཐོགས་ཡས་འགྲོ་ཨ་ནི་དམིགས་ཡུལ་འགྲོ་ཡོད་ར། ཨ་ནི་ཆུང་ཆུང་ནས་ནི་ནར་སི་ ག་རེ་ད་ག་ལེ་ཕེབས་འདི་རང་དམིགས་ཡུལ་རང་ཡིན། ངས་ལྟ་དུས་ཙམ་པ་ལ་ད་སྤྱིར་བཏང་གི་བུ་མོ་མང་ཆེ་བ་ཅིག་མཚོན་པ་ཡིན་ན་ད་ང་ཚོ་སྨན་ཞབས་ཀྱི་ལས་ཀ་དེ་ལ་ནི་མང་ཆེ་བ་འཛུལ་དགོས་ནི་ངས་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ང་རང་ཡིན་གྱི་ན་སློབ་གྲྭ་འཛིན་རིམ་12་ཕར་ཕྱོགས་ནས་བྱེད་དུས་ཙམ་པ་ལ་ང་ཚོ་གི་ཕར་ཕྱོགས་ན་ཡོད་ཅིག་གི་བུད་མེད་དེ་ཚོ་མང་ཆེ་བ་ཅིག་ནི་སྨན་ཞབས་ལ་འགྲོ་གི་འདུག་ད་དེ་ངས་རྒྱུ་མཚན་གང་ལ་བརྟེན་ནས་ཡིན་ན་ཧ་གོ་མ་སོང་ར། ཡིན་ན་བུ་དེ་ཚོ་མཚོན་པ་ཡིན་ན་ད་ཁ་ཤས་ད་མང་ཆེ་ཤོས་འདྲ་བོ་དེ་ཕལ་ཆེར་ད་ང་ཚོ་ཆབ་སྲིད་སྒང་ལ་འགྲོ་ཡ་འདོད་པ་ཆེན་པོ་ཡོད་གི། རྒྱུ་མཚན་ག་རེ་བྱས་ན་ལབ་ན་ཙམ་པ་ལ་ཨ་ནི་ང་ཚོ་མདོ་སྟོད་སྨད་བར་གསུམ་གྱི་རྡོག་རོལ་གྱི་ཡུལ་ཆོལ་ཁ་གསུམ་གྱི་གཞིས་ལུས་བོད་མི་དེ་ཚོ་གི་བདག་དབང་འཐབ་རྩོད་བྱེད་དགོས་ཀྱི་ཡོད་ན། ད་གཟོད་ང་ཚོ་གི་ཆབ་སྲིད་ཚན་རིག་དེ་ལ་ཨ་ནི་ང་ཚོ་མཐའ་གཅིག་ཏུ་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་གི། དེ་འདྲ་ཡིན་པ་སོང་ཙང་འདི་ན་འུ་ཅག་སློབ་ཕྲུག་མང་ཆེ་བ་ཟིག་ད་བོད་ནས་ཡོང་རྒྱུ་དང་ཁ་ཤས་ན་རྒྱ་བལ་འབྲུག་གསུམ་ནས་འཚར་ལོངས་བྱུང་རྒྱུ་གི་བཙན་བྱོལ་བོད་མི་ཡང་ཡོད་གི། དེ་ཚོ་སོང་ཙང་ང་ཚོ་ཚང་མ་གི་དམིགས་ཡུལ་དེ་ནི་བུ་དེ་ཚོ་མཚོན་པ་ཡིན་ན་ཆབ་སྲིད་ཚན་རིག་སྒང་ལ་སློབ་སྦྱོང་བྱེད་དགོས་འདོད་པ་ཤུགས་ཆེན་པོ་ཡོད་རྒྱུ་ཟིག་ངས་མཐོང་སོང་། ཤེས་རིག་ལས་ཁུངས་ནས་སློབ་གྲྭ་ཁག་གི་བོད་ཡིག་ཡིག་གཟུགས་འགྲན་བསྡུར་གནང་སྟེ། འཛིན་རིམ་སོ་སོ་ནས་ཡིག་གཟུགས་རྩེ་ཕུད་གསུམ་རེ་བོད་པའི་སློབ་གྲྭ་ཁག་གི་ནང་འགྲེམས་སྟོན་གནང་འདུག་དེའི་དམིགས་ཡུལ་གཙོ་བོ་ནི་སློབ་ཕྲུག་ཚོར་ཡིག་གཟུགས་ལ་དོ་སྣང་ཡོང་རྒྱུའི་ཆེད་དུ་རེད་འདུག་ཁ་སང་ཕྱི་ཚེས་1་གི་ཉིན་སོ་ནམ་དང་ཉིན་སློབ་ཏུ་ཡིག་གཟུགས་འགྲེམས་སྟོན་ཞུས་གནང་འདུག་བཞུགས་སྒར་ཉེ་འཁྲིས་བཙུན་དགོན་སྒྲོལ་མ་གླིང་དུ་ཁ་སང་ཕྱི་ཚེས་1་ནས་ཉིན་གྲངས་15་རིང་དགེ་བཤེས་མའི་རྒྱུགས་སྤྲོད་ཐེངས་གཉིས་པ་དེ་གནང་བཞིན་པ་རེད་འདུག་འདི་ལོའི་དགེ་བཤེས་མའི་རྒྱུགས་སྤྲོད་ནང་ལོ་རིམ་གཉིས་པའི་ཁོངས་སུ་བཙུན་མ་23་དང་ལོ་རིམ་དང་པོའི་ཁོངས་སུ་བཙུན་མ་དྲུག་ཡོད་པ་རེད་འདུག་དེ་ཡང་ལོ་རིམ་དང་པོའི་ཁོངས་སུ་རྒྱ་གར་ལྷོ་ཕྱོགས་མོན་གྷོ་བྱང་ཆུབ་ཆོས་གླིང་གི་བཙུན་མ་ལྔ་དང་རྡ་རམ་ས་ལའི་དགེ་ལྡན་ཆོས་གླིང་གི་བཙུན་མ་གཅིག་བཅས་མཉམ་ཞུགས་གནང་གི་འདུག་དགེ་བཤེས་མའི་རྒྱུགས་སྤྲོད་ཐེངས་དང་པོ་དེ་ལོ་སྔོན་མའི་ནང་གནང་ཡོད་པ་དང་། སྐབས་དེར་བཙུན་མ་ཞལ་གྲངས་27་ནས་མཉམ་ཞུགས་གནང་ཡོད་པ་རེད། འདི་ནས་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུར། བོད་ཀྱི་རྒྱལ་ས་ལྷ་སའི་ཉེ་འགྲམ་སྟག་རྩེ་རྫོང་ཁོངས་བསམ་གྲུབ་གླིང་དུ་རྒྱ་ནག་གཞུང་གི་ས་གནས་དཔོན་རིགས་ཚོས་མང་ཚོགས་ཀྱི་ས་ཞིང་གཞུང་བཞེས་བཏང་བས་མ་ཚད། གུན་གསབ་ཀྱང་འདོད་པ་ཁེངས་པ་ཞིག་མ་སྤྲད་པའི་གནས་ཚུལ་ཐོན་འདུག་ས་གནས་མི་མང་ཚོས་གུན་གསབ་ཏག་ཏག་མ་སྤྲད་པའི་གནས་ཚུལ་དེ་ཚོ་ལྷ་ས་གྲོང་ཁྱེར་སྲིད་གཞུང་ལ་ཞུ་གཏུག་བྱེད་དུ་ཕྱིན་སྐབས། ལམ་བར་དུ་ཉེན་རྟོག་མི་སྣས་བཀག་ནས་དགོངས་ཞུ་བྱེད་དུ་འགྲོ་བཅུག་མེད་པ་རེད་འདུག་བླ་བྲང་དགོན་པའི་དགེ་འདུན་པ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་གསར་འགྱུར་རང་དབང་གི་མི་སྣ་དཔའ་བོ་100་ཐམ་པའི་ཁོངས་སུ་འདེམས་ཐོན་བྱུང་ཡོད་པ་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ནས་སྤྱི་ཟླ་5་པའི་ཚེས་པ་3་ཡང་ན་སང་ཉིན་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་སྲུང་བརྩིའི་སྐབས་དང་བསྟུན། གནས་ཚུལ་བཀོད་མཁན་དང་འབྲེལ་བའི་མི་སྣ་དཔའ་བོ་100་ཐམ་པའི་མིང་ཐོ་ཞིག་གསལ་བསྒྲགས་གནང་ཡོད་པ་རེད། མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ཕྱི་ལོ་2008་ལོར་རྒྱ་ནག་ནང་ཨོ་ལིམ་པིག་རྩེད་འགྲན་ཆེན་མོ་མ་འཚོགས་གོང་དེར་དོན་གྲུབ་དབང་ཆེན་ལགས་དང་མཉམ་དུ་འཇིགས་བྲལ་ཞེས་པའི་བོད་ནང་གི་དངོས་ཡོད་གནས་སྟངས་སྐོར་བོད་མི་མང་ཚོགས་ལ་བཅར་འདྲི་བྱས་པའི་དངོས་བྱུང་གློག་བརྙན་འདི་བཟོ་སྐྲུན་གནང་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ད་ལྟ་རྒྱ་ནག་གཞུང་ནས་ལོ་6་གི་བཙོན་འཇུག་ཁྲིམས་ཆད་འོག་བཙོན་ཁང་ནང་ཡོད་པ་དང་། མགོ་ལོག་འཇིགས་མེད་ལགས་2012་ལོ་ནས་འཛིན་བཟུང་བྱས་པ་ནས་བཟུང་ད་ཆ་གར་ཡོད་ཀྱི་གནས་སྟངས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་གཞོན་སྐྱེས་རྩོམ་པ་པོ་བློ་བཟང་རྣམ་རྒྱལ་ལམ་གསང་མིག་ལགས་བཙོན་གྲོལ་བཏང་ཡོད་པ་རེད། ཁོང་ཕྱི་ལོ་2012་ལོའི་ཟླ་བ་5་པའི་ནང་བཙོན་འཇུག་བྱས་ཡོད་པ་རེད། དེ་སྔོན་ཕྱི་ལོ་2008་ལོ་ལ་ཡང་ཐེངས་གཅིག་འཛིན་བཟུང་བྱས་ནས་གཅར་རྡུང་དྲི་རྩད་བྱས་རྗེས་གློད་གྲོལ་བཏང་ཡོད་ཀྱང་། 2012་ལོར་བསྐྱར་དུ་འཛིན་བཟུང་བྱས་ནས་ཟླ་བ་9འི་རིང་གར་སོང་ཆ་མེད་དུ་གྱུར་བ་དང་། 2014་ལོའི་ཟླ་བ་3་པའི་ནང་འབྲེལ་ཡོད་ནང་མི་སྤུན་མཆེད་ཚོས་ཁོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ཆབ་སྲིད་ཀྱི་ཡིག་ཆ་པར་སྐྲུན་བྱས་པའི་ཉེས་འཛུགས་འོག་ཁྲིན་ཏུ་ལྟ་སྲུང་ཁང་དུ་བཀག་ཉར་བྱས་ཡོད་པ་ཤེས་རྟོགས་བྱུང་འདུག་ཁོང་རང་ལོ་28་རེད་འདུག་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁོངས་ཅོན་ཏ་ར་ནང་ཆེན་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་རབ་གནས་མཛད་པ་དང་། དགོན་པའི་འབྲེལ་ཡོད་ཚོར་གཙོ་བོ་ནང་བསླབ་པ་གསུམ་གྱི་ཉམས་ལེན་དང་དཔེ་ཆ་ཡག་པོ་གཟིགས་དགོས་པའི་བླང་དོར་བཀའ་སློབ་རྒྱ་ཆེ་ཕེབས་པ་དང་། དེ་ནས་ཁུལ་དེའི་དགོན་པ་གྲྭ་ཚང་ཁག་ཅིག་ལ་ཡང་ཆིབས་བསྒྱུར་མཛད་ཡོད་པ་རེད། རེས་གཟའ་མིག་དམར་ཉིན་བཞུགས་སྒར་ཁུལ་དུ་ཕྱིར་ཕེབས་སྐབས་ལམ་བར་དུ་གོ་པལ་པུར་བོད་ཁྱིམ་སློབ་གྲྭར་ཆིབས་བསྒྱུར་གྱིས་སློབ་གྲྭའི་ནང་ཆོས་ངོ་སྤྲོད་ཀྱི་འགྲེམས་སྟོན་ལ་ཐུགས་ཞིབ་དང་དགེ་ལས་སློབ་ཕྲུག་ཚོར་དུས་རབས་21་པ་འདི་འཚེ་བ་མེད་པའི་དུས་རབས་ཤིག་ཡོང་བའི་ཐོག་བོད་རིགས་གཞོན་སྐྱེས་ཚོས་རམ་འདེགས་ཞུ་དགོས་པའི་བཀའ་སློབ་བཀའ་དྲིན་ཆེ་བ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བཙུན་མའི་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཐེངས་དྲུག་པར་བཅར་མཁན་བཙུན་མ་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་སྐོར་དང་སྤྱི་ཡོངས་གནས་སྟངས་སྐོར་གསུང་བཤད་གནང་ཡོད་པ་རེད། ཟབ་སྦྱོང་ནང་བཙུན་མ་33་ནས་མཉམ་ཞུགས་གནང་འདུག་ཟབ་སྦྱོང་གི་རིང་གཙོ་བོ་བུད་མེད་ནུས་སྟོབས་གོང་འཕེལ་སྲིད་བྱུས་དང་བོད་མིའི་སྒྲིག་འཛུགས་ངོ་སྤྲོད། བུད་མེད་ཀྱི་འཕྲོད་བསྟེན་དགེ་བཤེས་མའི་གལ་གནད་སོགས་ཀྱི་ཐོག་ལ་ཟབ་ཁྲིད་གནང་ཡོད་པ་རེད་འདུག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་མི་རིགས་དང་ཆོས་ལུགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་རྣམ་པའི་ཚོགས་ཆེན་ཐེངས་དགུ་པ་དེ་བདུན་ཕྲག་འདིའི་ནང་ཚོགས་ཡོད་པ་རེད། ཚོགས་འདུར་མཉམ་ཞུགས་བྱེད་མཁན་འགོ་ཁྲིད་དེ་ཚོ་ནི་རྒྱ་ནག་གཞུང་གི་དྲག་གནོན་ལ་འཐབ་རྩོད་བྱེད་མཁན་གྱི་མི་རིགས་དང་ཆོས་ལུགས་འདྲ་མིན་ཁག་ནས་ཡིན་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུ་དེར་རྒྱ་ནག་ནང་སྤྱི་ཚོགས་བརྟན་ལྷིང་ཡོང་རྒྱུར་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་དེ་བཞིན་ཁྲིམས་ཀྱི་དབང་སྒྱུར་ཡོད་པ་ཞིག་ངེས་པར་དུ་དགོས་ཀྱི་ཡོད་པ་དང་། ཆ་རྐྱེན་དེ་ཚོ་ནི་སྤྱི་ཚོགས་ནང་ཞི་བདེ་དང་ལྷིང་འཇགས་ཀྱི་འབྱུང་ཁུངས་ཡང་རེད་ཅེས་པའི་གསུང་འཕྲིན་ཞིག་ཀྱང་བསྩལ་ཡོད་པ་རེད། གཟའ་མིག་དམར་ཉིན་ནོར་ཝེ་གྲོས་ཚོགས་ཀྱི་ཚོགས་ཁང་ཕྱི་ལོགས་ལ་མི་མང་400་ཙམ་གྱིས་ནོར་ཝེ་གཞུང་གི་འགོ་ཁྲིད་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་བསྐྱངས་སྐབས་མཇལ་འཕྲད་ཞུ་དགོས་པའི་རེ་འདུན་བཏོན་འདུག་གནས་ཚུལ་དེ་ཉེ་ལམ་གཟའ་པ་སངས་ཉིན་རྒྱ་ནག་གཞུང་གི་གནོན་ཤུགས་འོག་ནོར་ཝེ་སྲིད་བློན་དང་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་༸གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་མིན་པའི་བསྒྲགས་གཏམ་ཞིག་སྤེལ་བ་དེ་ནས་བྱུང་བ་རེད། ངོ་རྒོལ་ལས་འགུལ་དེའི་ནང་ནོ་བེལ་གུ་ཡངས་ཚོགས་པ་དང་ནོ་བེལ་ཞི་བདེ་ལྷན་ཚོགས། ཉེས་ཡངས་ཚོགས་པ། ལྗང་ཁུ་ཚོགས་པ་བཅས་ཀྱི་འགོ་ཁྲིད་དང་གྲོས་ཚོགས་འཐུས་མི། དེ་བཞིན་ཡུལ་དེའི་གློག་བརྙན་འཁྲབ་སྟོན་པ་དང་སྒྱུ་རྩལ་བ་སོགས་གལ་ཆེ་མི་སྣ་མང་པོ་ཞིག་ཡོད་པ་རེད་འདུག། ༸གོང་ས་མཆོག་ཟླ་བ་འདིའི་ཕྱི་ཚེས་7་ཉིན་ཕྱི་ལོ་1989་ལོར་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་ངོ་25་འཁོར་བའི་དུས་དྲན་མཛད་སྒོར་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་ཐོག་རྟོག་ཞིབ་གནང་མཁན་ཨ་རིའི་ཚོགས་ཆུང་། USCIRF་ཞེས་པས་ཕྱི་ཟླ་4་པའི་ཚེས་30་ཉིན་བཏོན་པའི་ལོ་འཁོར་སྙན་ཐོའི་ནང་། རྒྱ་ནག་གཞུང་ནས་བོད་ནང་གི་ཆོས་དད་རང་དབང་ཐོག་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་གསལ་སྟོན་གནང་འདུག། སྙན་ཐོ་དེའི་ནང་འཛམ་གླིང་གི་རྒྱལ་ཁབ་མང་དག་ཅིག་གི་ཆོས་དད་རང་དབང་ཐོག་ལ་དཔྱད་ཞིབ་བྱས་ནས། དམིགས་བསལ་བློ་འཚབ་ཆེན་པོ་ཡོད་པའི་རྒྱལ་ཁབ་ཁག་ཅིག་ཟུར་འདོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་དང་ཤིན་ཅང་ཡུ་གུར་སོགས་ཀྱི་ཆོས་དད་རང་དབང་ཐོག་སྔར་ལས་ལྷག་པའི་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་སྐོར་གསལ་སྟོན་བྱས་འདུག། ང་ཚོ་ད་རིང་གི་བགྲོ་གླེང་ལས་རིམ་ནང་ཉི་ཧོང་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ལ་ཉི་ཧོང་དོན་ཁང་གི་ལས་དོན་དང་འབྲེལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་དེ་འདི་ལོ་2014་ཟླ་བ་4་པའི་ཚེས་22་ནས་ཚེས་25་བར་ཉིན་གྲངས་བཞིའི་རིང་ལ་རྡ་སར་ལ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་སྐུ་ཚབ་དོན་གཅོད་རྣམ་པ་ཚང་མ་བཅར་ཡོད་པ་རེད། ད་ལན་གོ་སྐབས་འདི་བེད་སྤྱོད་བཏང་བའི་ཐོག་ནས་ང་ཚོ་བོད་ཀྱི་བརྙན་འཕྲིན་དྲ་རྒྱ་ཚན་པས་སྐུ་ཚབ་དོན་གཅོད་རྣམ་པས་ས་གནས་སོ་སོར་ལས་དོན་གནང་ཕྱོགས་ཀྱི་སྐོར་ལ་གླེང་མོལ་གྱི་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། གླེང་མོལ་གྱི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན། ཉི་ཧོང་སྐུ་ཚབ་དོན་གཅོད་སྐུ་ངོ་ལྷག་པ་མཚོ་སྒོ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་ལགས་ཐོག་མ་ལས་རིམ་འདུག་ཕེབས་པ་དེ་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ཨ་ནི་སྐུ་ངོ་དྲི་བ་དང་པོ་ཞུ་ཡ་གཅིག་ལ་ཡ། ད་སྤྱིར་བཏང་ནས་ང་ཚོ་སྐུ་ཚབ་དོན་གཅོད་ཀྱི་ལས་འགན་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་བྱས་བྱས་ཨ་ནི་རྒྱལ་ཁབ་ཀྱི་ཕྱིའི་རྒྱལ་ཁབ་ཀྱི་གཞུང་རེད། ད་ག་ནང་བཞིན་གྲོས་ཚོགས་རེད། ད་ག་ནང་བཞིན་གྱི་ཡང་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ལ་ཡང་ཅིག་འབྲེལ་ལམ་ཞུ་ཡས་དང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་དོན་དང་འབྲེལ་བའི་གི་གནས་ཚུལ་འདུག་ཁྱབ་སྤེལ་བྱས་ཏེ་ཆགས་ཀྱི་ཡོད་རེད། ཡིན་ནའང་ད་ས་གནས་དང་བསྟུན་བྱས་ཡང་དོན་གཅོད་ཁག་གི་ལས་ཀ་བྱེད་སྟངས་དེ་ཡང་ཏོག་ཙམ་ཏོག་ཙམ་ཅིག་མ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡོད་དུས་ད་ཉི་ཧོང་སྐུ་ཚབ་དོན་གཅོད་ཀྱི་ཐོག་ནས་ཅིག་ལས་དོན་གནང་ཕྱོགས་སྐོར་ལ་ཡང་ཅིག་མ་འདྲ་བའི་གནས་སྟངས་ག་རེ་ཆགས་ཀྱི་ཡོད་ན་ཐོག་མ་འདི་ངོ་སྤྲོད་གནང་རོགས་ཞུ་ཡིན། ད་སྤྱིར་བཏང་གི་ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད། ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་དེ་གྱད་དེ་ད་ལས་འགན་ངོ་བོ་ར་དེ་ཕྱི་རྒྱལ་གཞུང་ཚབ་ཁག་གི་ཅི་འདྲ་ཅི་མཚུངས་ཀྱི་ལས་འགན་ངོ་བོ་འདྲ་བོ་ཆགས་ཀྱི་ཡོད་རེད་དེ། ཡིན་ནའང་དངོས་ཡོད་གནས་སྟངས་ཆ་ནས་ད་ས་གནས་སོ་སོ་སོ་ལ་ཡ་གནས་སྟངས་མ་འདྲ་བའི་ཆ་ནས་ལས་ཀ་བྱེད་ཕྱོགས་མ་འདྲ་མ་འདྲ་ཆགས་འགྲོ་ཡོད་རེད། ད་ཉི་ཧོང་ལ་ཆ་བཞག་པ་རེད་ཅེ་ན། རྐང་གལ་ཆེ་ཤོས་ག་རེ་ཆགས་ཡོད་རེད་ཟེར་ན། ད་ང་ཚོ་ཉི་ཧོང་མི་མང་དཀྱུས་མ་ལ་ཡ་ཕར་འབྲེལ་བ་གང་ཐུབ་ཐུབ་བསྐྱང་ཡ། འདིའི་སྒང་ད་ཉི་ཧོང་གི་ད་ག་རེ་ཟེར་གཞུང་འབྲེལ་གྱི་ཐོག་ནས་ང་ཚོ་ལ་ཡ་ད་ལྟ་འབྲེལ་བ་གཏིང་ཟབ་པོ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ད་ས་གནས་སོ་སོའི་ནང་ལོགས་ལ་ཡ་ཕྱི་རྒྱལ་གཞུང་ཚབ་ཁག་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་འབྲེལ་བ་ཡོད་པ་དང་མེད་པ་དང་། ང་ཚོའི་ཕར་འབྲེལ་བ་ཞུས་པ་རེད། ཚུར་འབྲེལ་བ་དང་ལེན་ཡོད་པ་དང་མེད་པ་དང་སྣ་ཚོགས་ཅིག་ཡོད་རེད། ད་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ཟེར་ན་ཉི་ཧོང་སྤྱི་ཚོགས་ནང་གི་ལས་རིགས་སྣ་རིགས་ཕུན་ཚོགས་ནང་ལོགས་ལ་ཡ་ད་བོད་པའི་ཐོག་ལ་ཡ་དོན་གཉེར་བྱེད་མཁན་གྱི་རིགས་ལ་ཡ་ང་ཚོས་ཀྱི་ཕར་ག་རེ་ཟེར་དགོས་རེད། འབྲེལ་བ་བསྐྱངས། ཨ་ནི་ཁོང་རང་ཚོ་དོན་གཉེར་གནང་མཁན་ཚོ་ལ་ཡ་ཁོང་རང་ཚོ་དགོས་མཁོ་བསྐང་ཡག་གི་སྔོན་ལ་ད་ག་རེ་ཟེར་དགོས་རེད། བོད་པའི་གནས་ཚུལ་རེད། བོད་པའི་རིག་གཞུང་རེད། གང་ས་ཅི་ཐད་ཐོག་ནས་ད་ཁོ་རང་ཚོ་ལ་མཐུན་འགྱུར་ཞུ་ཡ་དེ་ད་ས་གནས་དོན་གཅོད་ཀྱི་ལས་འགན་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡ་ད་ས་གནས་ལ་ཡ་བོད་མིའི་གི་སྤྱི་ཚོགས་ཆུང་ཆུང་ཅིག་ཡོད་རེད། ད་འདི་ལ་ཡ་ག་རེ་ཟེར་དགོས་རེད། ཨོ། འདི་གྱད་དེ་དངོས་གནས་བྱས་ན་དོན་གཅོད་འོག་ལ་ཡ་ཕྱར་གྲུ་མཉམ་འདེགས་བྱས་བྱས་ཅིག་གང་ཐུབ་ཐུབ་ར་ཅིག་ཕར་འབྲེལ་བའི་ཐོག་ནས་ཅིག་ལས་འགུལ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ས་གནས་སོ་སོ་སོ་ལ་གནས་སྟངས་འདྲ་མི་འདྲ་དང་བོད་མི་ཚོ་ཚང་མ་ས་ཆ་གཅིག་ལ་མེད་པ་བྱས་བྱས་ཁ་ཐོར་གནས་པའི་རྐྱེན་གྱིས་སྐབས་རེ་སྐབས་རེ་ཚང་འཛོམས་བྱེད་ཐུབ་པ་དང་མ་ཐུབ་པ་དང་དེ་འདྲའི་གནས་ཚུལ་ཡོད་རེད། ཡོད་རེད་དེ་ད་གང་ས་ཅི་ཐད་ཀྱི་ཐོག་ནས་ད་ཕར་ཚུར་ལྟོས་ས་ལྟོས་ཕྱོགས་ཀྱི་ཐོག་ནས་བལྟས་པ་འདྲ་བྱས་ན་ཉི་ཧོང་དོན་གཅོད་ཁང་གི་ད་ལྟ་ལས་འགན་ཁྱབ་ཡུལ་རྒྱལ་ཁབ་ད་ཉི་ཧོང་གཙོ་བོར་གྱུར་པའི་ཨ་ནི་ལྷོ་ཀོ་རི་ཡ་བྱས། ཨ་ནི་ཧྥི་ལི་པིན་བྱས། ཨ་ནི་ད་ག་ནང་བཞིན་སོག་ཡུལ། ད་དེའི་ནང་ནས་ཉི་ཧོང་དེ་ད་ཕ་གིའི་དོན་གཅོད་ཁང་གནས་སའི་གི་གནས་གཙོ་བོ་དེ་ཡིན་པའི་ཆ་ནས་འབྲེལ་བ་མང་ཤོས་དེ་ཕ་གིའི་གི་ཡུལ་མི་དང་ཚོགས་པ་རེད། ཨ་ནི་མཐོ་རིམ་སློབ་གྲྭ་རེད། ཨ་ནི་གཙུག་ལག་སློབ་གྲྭ་རེད། ཨ་ནི་ནང་ཆོས་དགོན་སྡེ་ཁག་རེད། སྤྱི་ཚོགས་ནང་གི་འདྲ་མི་འདྲ་ཅིག་ལ་ཡ་འབྲེལ་བ་ཆགས། ལྷག་པར་དུ་ད་ཉི་ཧོང་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་རེད། ད་ག་ནང་བཞིན་གྱི་ཆབ་སྲིད་མི་སྣ་རེད། འོ་ད་མི་འདྲ་མི་འདྲ་ཅིག་ལ་ཡ་ད་འབྲེལ་བ་དུ་མ་སོང་ན་ད་ལྟ་བར་དུ་མུ་མཐུད་ནས་བསྐྱངས་བྱས། ལྷ་སོ་སོ་ཀླུ་སོ་སོའི་ངང་ལ་ཡ་འབྲེལ་བ་བསྐྱངས་བྱས། ད་གང་ལྟར་མ་ལྟར་དེ་ལ་ཡ་འབྲེལ་བ་དེ་ལ་དང་ལེན་བྱེད་མཁན་གྱི་ལོ་ད་ལྟ་ནས་བརྩིས་པའི་15་20་གོང་གི་གནས་སྟངས་དང་ད་ལྟ་གཉིས་བསྡུར་བ་རེད་ཅེ་ན་ང་ཚོའི་གི་གནས་ཚད་དུ་མ་སོང་ན་ག་ལ་གང་འཚམ་སླེབས་བསྡད་ཡོད་རེད། དེ་རེད་དེ་ཡིན་ན་ཡང་ཉི་ཧོང་རྒྱལ་ཡོངས་སྤྱི་ལ་ཁྱབ་ཐུབ་ཀྱི་ཡོད་རེད་ཟེར་ན་ཁྱབ་ཐུབ་ཀྱི་ཡོད་མ་རེད། མེད་དགོས་རྒྱུ་མཚན་དེ་ག་རེད་ཟེར་ན་ང་ཚོ་ལ་ཡ་ད་ལྟ་ད་སྤྱི་ལ་ཡ་སྙོབ་ཐུབ་ཡ་ནུས་པ་དེ་ཡོད་མ་རེད། ཨ་ནི་གཉིས་པ་དེ་ལ་ཡ་ཉི་ཧོང་ནང་གི་ད་ག་རེ་ཟེར་དགོས་རེད། གསར་འགྱུར་བརྒྱུད་ལམ་ཁག་རེད། ཆབ་སྲིད་མི་སྣ་ཁག་རེད། ཨ་ནི་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། གནས་ཚུལ་མང་པོ་ཅིག་གི་ཐོག་ནས་ཡང་ག་རེ་ཟེར་དགོས་རེད། ཁ་ཐུག་ཁ་ཐུག་ལ་ཡ་འབྲེལ་བ་བྱེད་མཁན་དང་མ་བྱེད་མཁན་དང་སྣ་ཚོགས་ཅིག་གི་ཐོག་ལ་གནས་དགོས་དུས་ཙམ་པ་ད་ལྟ་ཡིན་ན་ཡང་གནས་སྟངས་སྤྱི་ཡོངས་ཐོག་ནས་ཨོ་ཙི་འདྲ་པོ་ཅིག་ཆགས་བསྡད་ཡོད་ད་ལྟ། ལགས་སོ། དེ་ནས་སྐུ་ངོ་ལགས། ཨ་ནི་ཉི་ཧོང་ནང་ལོགས་ལ་ང་ཚོ་བོད་མི་གི་གྲངས་འབོར་འདི་ག་ཚོད་ཙམ་ཡོད་རེད། ཨ་ནི་སྤྱིར་བཏང་ནས་ཉི་ཧོང་ནང་ལོགས་ལ་མི་མང་ཁྲོད་ལ་ཨ་ནི་བོད་དོན་གྱི་གོ་རྟོགས་འདི་ག་ཚོད་ཙམ་འདུག་ཨ་ནི་ལྷག་པར་དུ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ལ་ཨ་ནི་གོ་རྟོགས་དང་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་འདི་ག་འདྲ་ཞིག་གཟིགས་སོང་སྐུ་ངོ་ལགས། རེད། ད་གལ་ཆེ་ཤོས་དེ་ད་གཞུང་དང་ད་ག་རེ་ཟེར་ནུས་པ་ཡོད་པའི་གི་སྤྱི་ཚོགས་ནང་གི་ཚོགས་པ་ཚོགས་སྡེ་ཁག་དེ་ཚོའི་ནང་ལོགས་ལ་འབྲེལ་བ་བསྐྱང་ཡ་དེ་གཙོ་བོ་ཆགས་ཀྱི་ཡོད་རེད། ཆབ་སྲིད་མཁན་རེད། གྲོས་ཚོགས་རེད། དེ་ཚོའི་ནང་ལོགས་རེད། དེ་ཡིན་ན་ཡང་ང་ཚོ་ལ་ཡ་ག་རེ་ཟེར་རེད། སྐྱབས་བཅོལ་བའི་གནས་སྟངས་ཅིག་ང་ཚོ་ཨ་ནི་ཆབ་སྲིད་ཀྱི་གནད་དོན་ཁྱད་མཚར་པོ་ཅིག་ནང་ལ་ཡོད་དུས་ཙམ་པ་ཨ་ནི་སོ་སོས་ཕར་རེ་བ་བྱས་པ་ནང་བཞིན་དེ་ལ་འབྲེལ་བ་དང་ལེན་ཡོད་མཁན་དང་མེད་མཁན་སྣ་ཚོགས་ཅིག་ནང་ལ་ལས་ཀ་བྱེད་དགོས་པ་རེད། དེ་བྱེད་དུས་ཙམ་པ་ད་དེའི་ནང་ལ་ཡ་ཨ་ནི་ས་གནས་ལ་ཡ་བོད་མིའི་སྐྱིད་སྡུག་ཟེར་བ་སོ། ད་བོད་མི་གྲངས་འབོར་ཉུང་ཉུང་ཅིག་ལས་ཡོད་མ་རེད། ཡིན་ན་ཡང་འདི་གས་འདི་གི་ད་དོན་གཅོད་ལས་ཁུངས་དང་མཉམ་རུབ་བྱས་པའི་ཐོག་ལ་ཡ་ལས་འགུལ་སྤེལ་ཡ་ད་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོའི་ཕ་གིའི་གནས་སྟངས་ལ་དཔག་པའི་ད་ལྟ་བར་དུ་ཡག་ཐག་ཆོད་རེད་ཞུ་ཡ་ཡིན། ཨ་ནི་ཉི་ཧོང་ནང་ལོགས་ལ་ཡ་ད་ས་གནས་བོད་མི་འདི་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནས་ཚུར་ཕེབས་བསྡད་མཁན་བོད་མི་འདི་བརྒྱ་དང་ཕལ་ཆེར་10་ཙམ་ཆགས་ཀྱི་ཡོད་ས་རེད། དོན་གཅོད་ལས་ཁུངས་ལ་ཡ་དེབ་སྐྱེལ་བྱས་བཞག་པ། ཨ་ནི་ད་དེ་མ་ཡིན་པའི་ཨ་ནི་ཡང་གནས་ཡུལ་རྒྱལ་ཁབ་གཞན་པ་ནས་ཚུར་ཕེབས་བསྡད་མཁན་དེ་འདྲའི་བོད་མི་ཁག་ཅིག་ཡོད་རེད། དེ་ཞུ་ཡ། ད་ཉི་ཧོང་ནང་ལོགས་ལ་བོད་དོན་ཐོག་ལ་ཡ་གོ་རྟོགས་ཀྱི་གནས་སྟངས་འདི་ག་འདྲ་ཅིག་ཡོད་རེད་ཟེར་ན། ད་ཅི་གོང་དུ་ཞུས་པ་ནང་བཞིན། 1966 67་དེའི་མཚམས་དུ་བ་ནི་ད་ཅིག་སྐྱབས་མགོན་རིན་པོ་ཆེ་ཉི་ཧོང་ལ་ཐོག་མ་ཞབས་སོར་འཁོད་པའི་གནས་སྟངས་ཆགས་པ་རེད། ད་དེ་ནས་ད་ལྟའི་བར་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཐེངས་20་གནང་ཡོད་རེད། ད་ཆིབས་བསྒྱུར་ཐོག་མའི་སྐབས་ཀྱི་ཉི་ཧོང་ནང་གི་མིའི་གི་དོ་སྣང་བྱེད་སྟངས་དང་གོ་རྟོགས་ཅིག་ཡོད་རེད་བ། དེའི་གནས་ཚད་དང་ད་ལྟའི་ཐེངས་20་པ་དེའི་སྐབས་ཀྱི་གོ་རྟོགས་ཀྱི་གནས་སྟངས་བྱས་ན་དེ་གཉིས་གཉིས་བར་ལ་ཞེ་དྲག་གི་ཁྱད་པར་ཆེན་པོ་རེད། ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ལ་ཡ་ཨ་ནི་ཞབས་བཅགས་བྱས་མཛད་འཕྲིན་བསྐྱངས་པའི་གནད་དོན་དེ་ཚོ་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཐོག་ལ་ཡ་དོ་སྣང་བྱེད་མཁན་ཅིག་གིས་ཞེ་པོ་ཅིག་ཞིབ་ཚགས་པོ་དོ་སྣང་བྱེད་ཀྱི་ཡོད་རེད། ལྷག་པར་དུ་ཁྱད་ལས་པ་ཚོའི་ནང་ལོགས་ལ་ཡ་རིགས་གཅིག་རྐང་འཛིན་གྱི་དེ་འདྲའི་ཐོག་ལ་དོ་སྣང་བྱེད་མཁན་ཚོ་ཞེ་པོ་ཅིག་དོ་སྣང་བྱེད་བསྡད་པ་རེད། ད་གནས་ཚུལ་གོ་རྟོགས་ཡོད་མཁན་ཅིག་ལ་གོ་རྟོགས་དེ་ཞེ་པོ་ཅིག་ཡག་པོ་བྱས། ད་གོ་རྟོགས་ཁྱོན་ནས་མེད་མཁན་འདི་ནང་ལོགས་ལ་མེད་པ་མེད་པ་རང་རེད། ད་ག་རེ་ཟེར་ན་གོ་སྐབས་འདི་ང་ཚོའི་གི་ནུས་པ་རེད་དེ་སྤྱི་ཡོངས་ཐོག་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། ད་རྒྱལ་ཁབ་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་ཐོག་ནས་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་འདི་གྱད་དེ་ཅི་འདྲ་སྤྱིར་བཏང་འཛམ་བུ་གླིང་དབུ་ཁྲིད་ཚོའི་གི་གནད་དོན་ནང་བཞིན་གྱི་ཁྱབ་བསྒྲགས་བྱེད་ཡག་གི་གནས་སྟངས་ཅིག་ཡོད་ན་ཨ་ནི་སྤྱི་ཡོངས་ཐོག་ལ་ཁྱབ་ཐུབ་ཀྱི་རེད་བ། ད་འདི་བྱེད་དུས་ཙམ་པ་ཉི་ཧོང་ནང་ལོགས་ལ་སྐབས་རེ་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་སྐོར་ལ་ཡ་བལྟས་བལྟས་གནས་ཚུལ་རྒྱང་སྲིང་བྱེད་པ་དང་། སྐབས་རེ་ཁྱོན་ནས་མེད་པ་དང་། ད་ཁོ་ཆབ་སྲིད་ཀྱི་གནས་སྟངས་ཅིག་ལ་གཏོགས་འགྲོ། དེ་ལ་གཞི་བཅོལ་བྱས་འགྲོ་བསྡད་མཁན་བཟོ་འདྲ་ཆགས་ཀྱི་འདུག་ཡིན་ན་ཡང་ད་གྲོས་ཚོགས་འཐུས་མི་ནང་ལ་ཆ་བཞག་གསར་འགྱུར་བརྒྱུད་མཁན་གྱི་གསར་འགོད་པ་མི་རེ་ངོ་རེ་གི་ཐོག་ནས་བྱས་པ་ཡིན་ན་བོད་པའི་གནད་དོན་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་མཁན་དེ་ཧ་ལམ་ཞེ་དྲག་མང་པོ་རེད། རེད་དེ་གསར་འགྱུར་བརྒྱུད་ལམ་ཁོ་རང་ཚོ་ནི་སྒྲིག་འཛུགས་ཅིག་ནང་ལ་འགྲོ་དགོས་ཀྱི་རེད། ཆབ་སྲིད་མཁན་ཡིན་པ་རེད། སྲིད་དོན་ཚོགས་པ་ཅིག་ནང་ལ་འགྲོ་དགོས་ཀྱི་རེད། དེ་བྱེད་དུས་ཙམ་པ་ཁོ་རྦད་དེ་མིག་གིས་མཐོང་ས་ཡོད་པ་དང་མཐོང་ས་མེད་སའི་བར་ལ་འབྲེལ་བ་བྱེད་ཕྱོགས་དང་དེ་འདྲས་ཀྱི་རྒྱ་མིའི་གི་ཐབས་ཇུས་དེ་ཁས་དེ་ཁས་དྲགས་ནས་དེ་འདྲ་ཐོག་ནས་ད་ག་རེ་ཟེར་དགོས་རེད། སྐབས་རེ་སྙོབ་ཐུབ་པ་དང་མ་ཐུབ་པ། ཡིན་ན་ཡང་ད་བར་ལམ་ཅིག་ནས་རྒྱལ་བ་རིན་པོ་ཆེས་མཛད་བཞག་པའི་ཕྱག་དེབ། ད་ག་ནང་བཞིན་གྱི་ཨ་ནི་བོད་པའི་ཆོས་དང་རིག་གཞུང་སྐོར་ལ་ཡ་ཕྱག་དེབ་མང་ཐག་ཆོད་ཡོད་རེད། ཨ་ནི་ ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེད་མངགས་ཆེད་འགྲེམས་བྱས་པའི་ཁོར་ཡུག་སྐོར་ལ་རེད། ཆོས་དང་རིག་གཞུང་སྐོར་ལ་རེད། ད་དེབ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གྱད་དེ་ཧ་ལམ་ཉི་ཧོང་སྐད་ལ་ཕར་ད་བསྒྱུར་ཐུབ་ཡོད་རེད། བསྒྱུར་བྱས་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཉི་ཧོང་ལ་ཞབས་སོར་འཁོད་པའི་སྐབས་ལ་ཡ་ཨ་ནི་ཆིབས་བསྒྱུར་འདི་སྐབས་ལ་ཡ་ཨ་ནི་དཔེ་དེབ་འདི་གྱད་དེ་ཨ་ནི་ཉི་ཧོང་གི་ད་དེབ་ཁང་ཆེ་ཤོས་ཅིག་བརྒྱུད་བྱས་ཨ་ནི་འདི་གྱད་དེ་ཕར་ཚོང་འདྲེན་བྱེད་དུས་ཙམ་པ་དེ་ཚོ་ཐོག་ལ་ཡ་ཁོ་རང་ཚོ་ལ་དོ་སྣང་བྱེད་མཁན་དེབ་ཁང་དེ་ལ་ཡ་ཨ་ནི་ཁེ་འབབ་དུ་མ་སོང་ན་ཆེན་པོ་ཡོད་པའི་གནས་སྟངས་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན། རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་གནང་བའི་ཕྱག་དེབ་འདི་གྱད་དེ་ཉི་ཧོང་སྐད་ལ་ཕར་ཕབ་བསྒྱུར་བྱས་དེབ་གསར་པ་བཏོན་པ་དང་འདི་གྱད་དེ་ང་ཚོའི་གི་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ག་རེ་ཟེར་དེབ་དེའི་གི་བདག་དབང་ཡོད་རེད་བ། བདག་དབང་དང་དེ་ཚོ་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གྲོས་མཐུན་བཞག་པའི་ཐོག་ནས་ལས་ཀ་བྱས་བཞག་དུས་ཙམ་པ། དེབ་ཁ་གྲངས་མང་པོ་ཅིག་ལོ་གཅིག་ནང་ཕར་བསྡུ་ཡོང་དུས་ཙམ་པ་དེ་ཚོ་ལས་བདག་དབང་གི་ད་བརྒྱ་ཆ་ཕབ་ཡོང་དུས་ཙམ་བརྒྱ་ཆ་དེ་ཚོ་ཨོ་ཆེན་པོ་ཕབ་ཡོང་གི་འདུག་དེ་ཚོ་དེ་ནི་ཁུངས་སོ་སོ་ལ་ཏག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 ་ཕར་ཕུལ་ཐུབ་པའི་གི་དེ་འདྲས་ཀྱི་གྲུབ་འབྲས་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ངས་ཞུ་ཡ་གཙོ་བོ་དེ་ག་རེ་ཟེར་ན་དཔེ་དེབ་འདི་ཚོ་བརྒྱུད་བྱས་ད་དོ་སྣང་བྱེད་མཁན་རེད། དཔེ་མཛོད་ཁང་རེད། མི་གསར་པ་རེད། དེ་ཚོ་ཐོག་ལ་ཡ་དཔེ་དེ་ད་ག་རེ་ཟེར་ཁ་ལག་དུ་མ་སོང་ཟ་ཆོག་ཆོག་དེ་འདྲས་གོ་སྒྲིག་དུ་མ་སོང་ཡོད་དུས་ཙམ་པ་རིམ་པ་རིམ་པས་ད་རྒྱ་ཆེ་རུ། ཤོག་གུ་དཀར་པོའི་སྒང་ལ་སྣུམ་གྱི་ཐིགས་པ་བླུགས་པ་བཟོ་འདྲ་ཅིག་ཁོ་དུས་ཚོད་ཅིག་མ་གཏོགས་ཅིག་གི་ཁྱབ་འགྲོ་ཡ་རང་དུ་འགོག་ཐབས་མེད་མཁན་གྱི་དེ་འདྲས་ཀྱི་གནས་སྟངས་ཅིག་ཡོད་རེད་ད། ལགས་སོ་སྐུ་ངོ་ལགས། ད་ཉི་ཧོང་འདི་ཆ་མཚོན་པ་འདྲ་ཞིག་ན་ད་ཨེ་ཤི་ཡ་ནང་ལོགས་ནས་རྒྱལ་ཁབ་ནང་པ་མང་པོ་ཡོད་མཁན་གྱི་ད་ཕོན་ཆེན་པོ་ཡོད་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདྲ་བོ་ཅིག་མཚོན་པ་འདྲ་ཞིག་ན་ད་ཉེ་བའི་ཆར་ལ་ཡ་ད་ཧ་ལམ་ལོ་ལྟར་འདྲ་བོ་ཅིག་ཉི་ཧོང་ལ་ད་འདུག་སེ་ཆོས་འབྲེལ་གྱི་འདུག་སེ་བསྐྱང་གི་ཡོད་རེད། ད་འདི་འདྲའི་སྐབས་སུ་ལ་ཡང་ད་དམིགས་བསལ་གྱི་ད་ཁ་ལོ་ཉི་ཧོང་ཡིན་ནའི་རེད། ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ནས་ཡང་ནང་པ་ཡོད་མཁན་མང་པོ་ཅིག་ད་གང་ཅི་བཅར་མཁན་དཔེ་མང་པོ་ཡོང་གི་འདུག་ད་འདི་ཡིན་དུས་ཅིག་གསུང་ཆོས་དང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་འདྲས་ཀྱི་བཅར་ཚར་བའི་རྗེས་ལ་ཨ་ནི་མི་མང་ཁྲོད་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲས་ཡོང་གི་འདུག་ད་ཉི་ཧོང་ཁོ་རང་ཚོ་རྩ་བའི་ནང་པའི་རྒྱལ་ཁབ་རེད། ད་ང་ཚོ་བོད་ནང་བཞིན་བྱས་བྱས་བོད་ལ་ནང་ཆོས་མ་དར་གོང་ལ་ཡ་ཨ་ནི་བོན་གྱི་ཆོས་དེ་ད་ག་རེ་ཟེར་གནའ་རབས་ཀྱི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཉི་ཧོང་ནང་ལ་ཆ་བཞག་ན་ཤིན་ཏོ་ཟེར་བྱས་ཡང་ཆོས་བརྒྱུད་ཁོ་རང་ཚོ་དེ་ཡོད་རེད། ད་རེད་དེ་ཡིན་ན་བརྒྱ་ཆ་མང་ང་དེ་ནང་པ་ཡིན་པ་འདྲ། དེ་བྱེད་དུས་ཙམ་པ་གནའ་སྔ་མོ་ཨ་ནི་ནང་པ་དར་རབས་ཀྱི་རྒྱལ་རབས་ལོ་རྒྱུས་ནས་མར་བརྩིས་དུས་ཙམ་པ་དཔེ་སེན་ཅུ་རི་གཅིག་གི་ད་དུས་རབས་གཅིག་ཕལ་ཆེར་ཧ་ལམ་ང་ཚོ་ལ་སྔོན་ལ་ནང་པའི་བསྟན་པ་དར་སའི་ལུང་པ་ཆགས་བསྡད་ཡོད་རེད། རྒྱ་གར་ནས་ཨ་ནི་རྒྱ་ནག་ལ་དར། རྒྱ་ནག་ནས་ཀོ་རི་ཡ་དང་ཀོ་རི་ཡ་ནས་ཉི་ཧོང་ལ་འདུག་སེ་དར། དུས་རབས་ཕལ་ཆེར་དྲུག་པའི་ནང་དུ་ཡིན་པ་འདྲ། ད་དེ་ནས་དུས་རབས་བདུན་པའི་མཚམས་དུ་བ་ཅིག་ནས་ཨ་ནི་བོད་ལ་རྒྱ་གར་ནས་བོད་ལ་སངས་རྒྱས་བསྟན་པ་དར། ཨ་ནི་བོད་ནས་སོག་ཡུལ་བྱས། ཨ་ནི་སོག་ཡུལ་ནས་ཨུ་རུ་སུའི་ནང་ལོགས་ལ་སོག་རིགས་ཀྱི་མི་རྒྱུད། ཨ་ནི་ཐུ་བ་བུ་རི་ཡ་ཀལ་མིག་ཟེར་འོ་དུ་བ་ལ་དར་ཁྱབ་ཆེ། དེ་འདྲ་བྱས་དུས་ཙམ་པ་ནང་ཆོས་ཀྱི་ནང་ནས་ད་གསང་སྔགས་ཀྱི་བསྟན་པ་དར་སའི་ལུང་པ་ཅིག་ཆགས་བསྡད་ཡོད་རེད། ཐུན་མོང་གི་ཆ་མང་པོ་ཞེ་པོ་ཅིག་རེད། མི་རིགས་ཆ་ནས་ཆ་བ་ཡིན་ན་ང་ཚོ་ཧ་ལམ་འདྲ་པོ་ཞེ་པོ་ཅིག་རེད། ད་ང་ཚོ་ཁོ་རང་ཚོ་ལུང་པའི་དུག་ལོག་དེ་ཚོ་གོན་རི་ལི་ནང་བསྡད་བསྡད་ན་ང་ཚོ་ཧ་ལམ་དབྱེ་བ་ཕྱེ་ཐུབ་མ་རེད། ད་སྐད་ཆ་བཤད་རེས་བྱས་པ་རེད་ཅེ་ན་ད་སྒྲ་དག་མ་དག་དང་དེ་འདྲའི་ཐོག་ནས་ཨ་ནི་ཁྱེད་རང་ཕྱི་རྒྱལ་མི་ཡིན་པས་ཟེར་ན་ཁྱེད་རང་ག་ནས་ཕེབས་ཟེར་དེ་འདྲའི་སྐད་ཆ་འཕྲོས་ཡོང་གི་རེད། མ་གཏོགས་ཅིག་ཞེ་པོ་ཅིག་ད་ཉི་ཧོང་མི་དང་ང་ཚོ་བོད་པའི་བར་ལ་འདྲ་ཆ་མཚུངས་པའི་གནས་ཚུལ་མང་པོ་རེད། རིག་གཞུང་གི་ཐོག་ནས་རེད། ད་ནང་ཆོས་ཀྱི་ཐོག་ནས་རེད། ད་ག་ནང་བཞིན་མི་རིགས་ཀྱི་ཐོག་ནས་རེད། ཨ་ནི་ཆས་གོས་དེ་ཚོ་ང་ཚོ་དུ་བ་འདྲ་མཚུངས་ཀྱི་གནས་ཚུལ་ར་བལྟས་བལྟས་སུ་ཡོད་རེད། དེ་བྱེད་དུས་ཙམ་པ་ད་གང་ཅི་ཉི་ཧོང་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་དེ་སྔ་སྔོན་ལ་1966 67དུ་བ་ནས་ཚར་གཅིག་ཕེབས། དེ་ནས་རིམ་པ་བྱས་ནས་ཕེབས་བྱས་ད་ལོ་ནས་ལོ་ཨ་ནི་དེ་འདྲས་སྐྱབས་མགོན་རིན་པོ་ཆེ་གིས་ཉི་ཧོང་ནང་ལོགས་ལ་ཞབས་བཅགས་བྱས་ད་ག་རེ་ཟེར་རེད། དོ་སྣང་ཡོད་མཁན་མི་ལ་ཡ་རིན་ཐང་བྲལ་བའི་གི་ད་ག་རེ་ཟེར་བཀའ་སློབ་ཟེར་ནས་མི་འདུག་ཆོས་འབྲེལ་བསྐྱངས་བཞག་ཡོད་རེད། དོ་སྣང་མེད་མཁན་ནི་མེད་མཁན་རང་རེད། ག་པར་ཕྱིན་པ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་དོ་སྣང་མེད་མཁན་ནི་རྒྱལ་བ་རིན་པོ་ཆེ་གསུང་ཆོས་ད་ག་ཚོད་གནང་གི་རེད། ཁོ་མེད་པ་མེད་པ་རང་རེད། ད་ཡོད་མཁན་ཅིག་ལ་ཡ་ཞེ་པོ་ཅིག་གིས་ད་ཕན་པ་དང་མ་སོང་འགྲུབ་འདུག་གོ་ར། འདི་བྱེད་དུས་ཙམ་པ་ད་རྩ་བའི་གི་བོད་པའི་ནང་ཆོས། དེའི་ནང་ནས་བོད་པའི་བླ་མ་ཚོ། དེའི་ནང་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆོས་འབྲེལ་བཀའ་སློབ་བསྐྱངས་པའི་སྐབས་ལ་ཞེ་པོ་ཅིག་གོ་བདེ་པོ་འདུག་ཟེར། ད་ཁོང་གིས་གསུངས་བཞག་རྒྱུ་དེ་གྱིས་དེ་གོ་བདེ་པོ། ཨ་ནི་དེ་འདྲས་ཀྱི་ཚོར་བ་དང་མ་སོང་ཤུགས་ཆེན་པོ་བྱས། ཨ་ནི་ཁོ་བྲོ་བ་དང་མ་སོང་ན་ཆེ་རུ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 ་རྙེད་བསྡད་དུས་ཙམ་ཨ་ནི་དེབ་མང་པོ་ཀློག་དུས་བྱེད་དུས་ཙམ་ད་རྒྱལ་བ་རིན་པོ་ཆེ་ཉི་ཧོང་ལ་ཕེབས་རིམ་ཞིག་ལ་ཡ་གསུང་ཆོས་དང་ཆོས་འབྲེལ་བཀའ་སློབ་དེ་འདྲས་ཡོད་ཙང་ན། ད་དོ་སྣང་བྱེད་མཁན་དེ་ག་དུས་ནས་ཡོང་བསྡད་ཡོད་རེད། འདི་བྱེད་དུས་ཙམ་ད་གོ་རྟོགས་དུ་མ་སོང་ན་གོ་རྟོགས་ཆེན་པོ་སླེབས་བསྡད་ཡོད་རེད། ཨ་ནི་བར་ལམ་གཅིག་ནས་ད་ནང་པའི་གི་དགོན་སྡེ་ཁག་དེ་ཚོའི་ནང་ལོགས་ལ་ཡ་དེ་སྔ་སྔོན་ལ་མཁན་པོ་བླ་མ་ཡ་གི་སྦུག་ལ་བཞུགས་བསྡད་མཁན་སྒམ་པོ་ཆེ་ནས་བཞུགས་བསྡད་མཁན་དེ་ཚོ་ཡ་ད་ག་ལེ་ག་ལེ། དེ་སྔ་སྔོན་ལ་ཏཱ་ལའི་བླ་མ་ཟེར་དུས་ཙམ་པ་ཅིག་ག་རེ་ཟེར་དགོས་རེད། གསར་འགྱུར་བརྒྱུད་ལམ་སྒང་ལ་བལྟས་བལྟས་ད་ཨ་ནི་ཆབ་སྲིད་མཁན་བཟོ་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་འོ་འདི་འདྲའི་གི་ག་རེ་ཟེར་དགོས་རེད། ཁོང་ཚོ་ལ་གོ་རྟོགས་བཟོ་འདྲ་ཅིག་ད་དངོས་སུ་རྒྱལ་བ་རིན་པོ་ཆེ་མཇལ། གསུང་ཐོས། དོགས་འདྲི་ཕུལ། དོགས་ལན། དོགས་ལན་དེ་ཚོ་གསན་དུས་བྱེད་དུས་ཙམ་པ་ལྷག་པར་དུ་ད་རེས་ཀྱི་ཆིབས་བསྒྱུར་འདིའི་སྐབས་ལ་གསང་སྔགས་ཀྱི་བསྟན་པ་དར་རབས་སྐོར་ལ་ཡ་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཅིག་མར་གསུངས་བཞག་དུས་ཙམ་པ་ཉི་ཧོང་གི་མཁས་པ་དེ་ཚོ་ཞེ་པོ་ཅིག་དག་སྣང་ཆེན་པོ་དང་ཨ་ནི་ཁོང་ཚོ་ཡིད་ཚིམ་པོ་བྱུང་ཡ་གི་དེ་འདྲའི་གནས་ཚུལ་ཆགས་སོང་། དེ་བྱེད་དུས་ཙམ་པ་ད་ཉི་ཧོང་ནང་ལོགས་ལ་ཡ་གོ་རྟོགས་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་གནས་ཚུལ་ཨ་ནི་ཆབ་སྲིད་གནས་ཚུལ་ཨ་ལེ་ཕར་བཞག་ཡིན་ན་བོད་པའི་རིག་གཞུང་ཆོས་དང་རིག་གཞུང་གི་གོ་རྟོགས་འདི་ཡ་གཏིང་ཟབ་པོ་ཞིག་ཆགས་ཡོང་དུས་ཙམ་པ་འདི་བདག་པོ་རྒྱག་མཁན་གྱི་མི་རིགས་འདི་ཡི་གནས་སྟངས་འདི་ད་ད་ལྟ་འདི་འདྲ་ཅིག་ལ་དེ་བྱེད་དུས་ཤུགས་མ་ཐུག་གི་མི་རིགས་འདི་ལ་ཡ་ག་རེ་ཟེར་བརྩེ་བ་དང་ཅིག་ག་རེ་ཟེར་འོ་དེ་ལས་ཅིག་བྱས་ན་མི་འདུག་འགྲིག་མི་འདུག་བསམ་པའི་ཚོར་བ་འདི་ད་རིམ་པ་རིམ་པས་ཀྱི་ཤར་ཡོང་བ་འདི། ཀོ། ནམ་ཞིག་མ་གཏོགས་ཅིག་གིས་འདི་འདྲའི་གི་གནས་སྟངས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ངོ་ལགས་ད་སྤྱིར་བཏང་ནས་ད་སྐུ་ཚབ་དོན་གཅོད་ཅིག་ཕྱག་ལས་གནང་བའི་སྐབས་སུ་ལ་ད་རྒྱལ་ཁབ་འདི་གི་ཆབ་སྲིད་རེད། ད་ཡང་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་སྤྱིར་བཏང་གི་ད་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་ཅིག་དཀའ་ངལ་རིམ་པ་འཕྲད་ཀྱི་ཡོད་ཀྱི་རེད། ད་འདི་འདྲ་ཡོང་དུས་ད་ཉི་ཧོང་ཆ་མཚོན་པ་འདྲ་བྱས་ན་ཅིག་ཆབ་སྲིད་གནས་སྟངས་རེད། རྒྱལ་ཁབ་ཀྱི་ད་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་ཅིག་དོན་གཅོད་ཀྱི་ངོ་བོའི་ཐོག་ནས་ཅིག་ཕྱག་ལས་གནང་བའི་སྐབས་སུ་ལ་ཡང་དཀའ་ངལ་གཙོ་བོ་ག་རེ་ག་རེ་འཕྲད་ཀྱི་ཡོད་ན། ད་ཉི་ཧོང་ནང་ལོགས་ལ་ཡ་ད་ག་རེ་ཟེར་ང་ཚོས་ཀྱི་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལས་ཁུངས་དེ་དུས་རྒྱུན་དུ་ནི་སྐུ་མདུན་དགོངས་པ་ལ་ད་ག་རེད། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ཕེབས་ནས་གནས་ཡུལ་རྒྱལ་ཁབ་དེ་ལ་ཡ་ཐུགས་རྗེ་ཆེན་པོ་བཟོ་ཡག་གི་དགོངས་པ་ཁྱོན་ནས་མེད་ཟེར་བྱས་གསལ་པོ་བཀའ་གནང་གི་ཡོད་རེད། ཨོ་དེ་དགོངས་པ་འདི་གཞི་ལ་བཞག་པའི་ཐོག་ནས་ང་ཚོའི་གནས་ཡུལ་རྒྱལ་ཁབ་དེ་ལ་ཡ་ག་རེ་ཟེར་དགོས་རེད། དེའི་ནང་ལ་ཕྱི་རྒྱལ་གཞུང་ཚབ་ཁག་འདྲ་མི་འདྲ་ཡོད། སྐྱབས་བཅོལ་མི་རིགས་འདྲ་མི་འདྲ་ཡོད་རེད། དེ་ཡིན་ན་དེའི་ནང་ན་ཡང་བོད་པ་ཟེར་དུས་ཙམ་པ་ཏོག་ཙམ་ག་རེ་ཟེར་དགོས་རེད། ཡིད་ཆེས་བྱས་ཡོད་པ་དང་། བོད་པས་འདི་འདྲ་བྱེད་ཀྱི་མ་རེད་ཟེར་ཡ་བཟོ་འདྲ་བྱས་བྱས་ཡིད་ཆེས་བྱེད་ས་གཙོ་བོ་འདི་འདྲའི་གནས་སྟངས་ཅིག་ནང་ལ་ང་ཚོས་ད་ཉི་ཧོང་ནང་ལ་ལས་ཀ་བྱས་སྡོད་ཡོད་རེད། ད་མི་ཆབ་སྲིད་ཀྱི་གནས་སྟངས་འདི་ཁོ་ལོགས་ཀ་བྱས། ཡིན་ན་ཡང་ད་ལྟ་ནང་པའི་རྒྱལ་ཁབ་དུ་བ་ད་25་ར་ཅིག་ཡོད་ཀྱི་རེད། འོ་འདི་ཚོའི་ནང་ལོགས་ལ་ལྟོས་ས་ལྟོས་ཕྱོགས་ཀྱི་ཉི་ཧོང་འདི་ད་ད་ལྟ་1966་ནས་མར་བརྩིས་པ་ཅིག་གི་ད་ལྟ་བར་དུ་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་བོད་པའི་དོན་དག་ལ་ཡ་གོ་རྟོགས་གཞུང་གི་ཐོག་ནས་ཞེ་པོ་ཞེ་པོ་དེ་ཡོད་མ་རེད། ཡིན་ན་ཡང་ད་གཅིག་ང་ཚོ་ཉི་ཧོང་གཞུང་ལ་ཡ་བཀའ་དྲིན་བསམ་ཤེས་ཞུ་ཡ་དང་དེ་གཅིག་འདི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ལ་ཡ་ད་ལྟ་བར་དུ་མཐོང་མཆན་ཕུལ་ཡ་དང་དེ་འདྲ་ཐོག་ལ་ཡ་མཛད་དཀའ་ཅི་ཡང་འཕྲད་ཡོད་མ་རེད། ད་ཉི་ཧོང་གཞུང་ལ་ཡ་རྒྱ་མིའི་ངོས་ནས་ག་རེ་ཟེར་གནོན་ཤུགས་དུ་མ་སོང་ན་ཞེ་པོ་སླེབས་བསྡད་ཀྱི་ཡོད་རེད། ཡིན་ན་ཡང་སོ་སོ་ཚུགས་པོ་ར་ཅིག་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཐོང་མཆན་མཐུན་འགྱུར་ཕུལ་ཡ་དང་དེ་ཚོ་གནང་བསྡད་ཀྱི་ཡོད་རེད། དེ་གཞིར་བཟུང་གིས་ཉི་ཧོང་གཞུང་གིས་ད་ག་ཟིག་གི་དགོངས་པ་ཆེ་བཞེས་གནང་བྱས་དེ་གནང་དུས་ཙམ་པ་ང་ཚོ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལས་ཁུངས་ངོས་ནས་དེ་ལ་དཔག་པའི་སེམས་ནང་འགན་འཁྱེར་བྱས། གནས་ཡུལ་རྒྱལ་ཁབ་ལ་ཡང་ཐུགས་རྗེ་ཆེན་པོ་བཟོས་ན་རྩ་བ་ཉིད་འགྲིག་གི་མ་རེད་བསམ་བྱས། ཨ་ནི་ཆིབས་བསྒྱུར་རེད། སྤྱིར་བཏང་གི་ས་གནས་ལ་ཡོད་མཁན་བོད་པ་ཚོ་ལ་ཡང་དུས་རྒྱུན་དུ་ནས་ཨ་ནི་རྦད་དེ་ཁྲིམས་འགལ་དང་དེ་འདྲ་བྱས་ནས་རྩ་བ་ཉིད་འགྲིག་གི་མ་རེད་བསམ། དཔེར་ན་ང་དོན་གཅོད་ལ་ཆ་བཞག་པ་ཡིན་ན་ངའི་བསམ་བློ་འདི་ལ་དུས་རྒྱུན་དུ་བསམ་བློ་འདི་གསུམ་གཞི་རྩ་གསུམ་ལ་བཞག་བྱས་ལས་ཀ་བྱེད་དགོས། དང་པོ་འདི་ལ་རྒྱལ་བ་རིན་པོ་ཆེ་གི་མཚན་ཤས་མ་འགྲོ་ཡག་གི་ལས་ཀ་འདི་གཙོ་བཟུང་བྱེད་ཡ་གཅིག་ཨ་ནི་བོད་མི་མང་བོད་དང་བོད་མི་སྤྱིའི་གི་མཚན་ཤས་མ་འགྲོ་ཡག་དེ་གཉིས། གསུམ་པ་འདི་ལ་ཉི་ཧོང་གནས་ཡུལ་རྒྱལ་ཁབ་འདིའི་གི་ཁྲིམས་སྲུང་བརྩི་ཡག་པོ་བྱེད་དགོས་ཡ་དེ་འདི་ཚོ་གསུམ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དུས་རྒྱུན་ལས་ཀ་ར་དེ་གཅིག་བྱེད། དེ་བྱས་པ་ཙམ་མ་ཟད་ཨ་ནི་ས་གནས་དེ་གཅིག་དོན་གཉེར་ཡོད་མཁན་དང་འདི་ཚོ་ལ་ཡ་འདི་འདྲ་ཕར་བཤད་ཡ་རེད། ཨ་ནི་བོད་མི་ཚོ་ལ་ཡིན་ན་འདི་འདྲ་བཤད། འོ་དེ་ལས་ཀ་བྱེད་སྟངས་ད་ཅིག་གཞི་རྩ་ར་དེ་འདི་འདྲ་ཅིག་སྒང་ལ་ཨ་ནི་ཡར་ཞུས་བསྡད་དགོས། ཨ་ནི་ད་ཅི་ཞུས་པ་ནང་བཞིན་ད་ཉི་ཧོང་འདི་ལྟོས་ས་ལྟོས་ཕྱོགས་ངོས་ནས་ནང་པའི་རྒྱལ་ཁབ་སྟོབས་ན་འདིའི་ནང་ནས་ད་ག་རེ་ཟེར་ཉི་ཧོང་དང་སོག་ཡུལ། དེ་སྔ་སྔོན་ལ་ཡིན་ན་ག་རེ་ཟེར་རེད། ཐའི་ལེན་བཟོ་འདྲ་དང་ད་ཐའེ་ཝན་ད་འདི་ཚོ་གི་རྒྱལ་བ་རིན་པོ་ཆེ་ཞབས་བཅགས་ཡོད་རེད། དེ་སྔ་སྔོན་ལ་བི་ཛ་མཐོང་མཆན་ཕུལ་ཡོད་རེད། བར་ལམ་ཅིག་ནས་ད་རྒྱ་མིས་ཕར་ནས་ཚུར་རྦད་དེ་དངོས་ཤུགས་བརྒྱུད་གསུམ་ནས་རྦད་དེ་ག་པར་གནོད་སྐྱེལ་གང་ཐུབ་ར་སྐྱེལ་བྱས། ཨ་ནི་ད་ལྟ་ཐའི་ལེན་འདི་ཚོ་ལ་ཡ་ད་ཚོང་གི་ཁེ་ཕན་ར་སྤྲད་བྱས། བུ་རམ་ར་སྤྲད་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མཐོང་མཆན་ཕུལ་ཡ་ད་དེ་ཚོའི་ཐོག་ལ་ཡ་ཁོ་ཚོ་འགོག་རྐྱེན་དུ་མ་སོང་བཟོ་ཐུབ་ཡོད་རེད། ཐའེ་ཝན་ལ་བཟོ་ཐུབ་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོའི་སེམས་ཀྱི་ཕུགས་རྩ་འདི་ལ་ག་རེ་ཡོད་རེད་ཟེར་ན། ཐམས་ཅད་ཨ་ནི་རིམ་པ་རིམ་པས་འགྱུར་བ་འགྲོ་ཡ་གི་གནས་སྟངས་ཅིག་ཡིན་པ་མ་གཏོགས་ཅིག་གི་ཁོ་ག་རེ་ཡིན་ན་ཕིག་སི་བཟོ་འདྲ་ཅིག་ད་ལྟ་ག་རེ་ཡོད་པ་ད་ག་རང་ལ་མུ་མཐུད་གནས་བཟོ་འདྲ་ཅིག་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། བྱེད་དུས་ཙང་ང་ཚོའི་གི་ནང་པ་སངས་རྒྱས་པའི་གི་བསླབ་བྱ་དེ་གཞི་དེ་ལ་དེ་ཡོད་དུས་ཙམ་པ། གལ་ཆེ་ཤོས་དེ་སོ་སོའི་ངོས་ནས་བྱེད་དགོས་ཡ་དེ་སྐྱེ་དེ། སྙུག་བསྲིངས་བྱས་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དང་། ཁོ་དུས་ཚོད་དུས་ཚོད་ལ་འགྱུར་བ་སླེབས་ཡོང་གི་རེད། འགྱུར་བ་ལ་དཔག་པའི་ཨ་ནི་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གོ་སྐབས་ལ་སོང་ན་འདི་ཟིན་དགོས་རེད། འོ་ད་འདི་ལྟ་གྲུབ་འདི་ཚོའི་ཐོག་ལ་ཡ་གཞི་ལ་བཞག་པ་ཐོག་ནས་ད་ལས་ཀ་འདྲ་དུ་མ་སོང་འདི་འདྲ་བྱེད་བསྡད་དགོས་རེད། ལགས་སོ་སྐུ་ངོ་ལགས། ད་ང་ཚོའི་ངོས་ནས་དྲི་བ་ཞུ་ཡ་འདི་ད་ག་ཙམ་ཡིན། གོང་གི་དྲི་བ་འདི་ནང་ལོགས་ལ་ཡང་མ་ཚུད་པ་ཡང་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཡང་ཅིག་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཡང་མི་མང་མཁྱེན་རྟོགས་ཡོང་ཡའི་ཆེད་དུ་སྐུ་ངོ་ལགས་གསུང་ཡ་ཡོད་ན་ཨ་ནི་འདི་གསུང་རོགས་གནང་ཞུ་གི། གཞན་པ་གང་ད་ད་ལྟ་བར་དུ་མི་དཔེར་ན་ང་རང་ལ་ཆ་བཞག་པ་ཡིན་ན་ཞེ་པོ་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་འདི་འདྲའི་ལས་འགན་ཞུ་ཡག་གི་གོ་སྐབས་རག་པ་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། ཉི་ཧོང་ནང་ལ་སོ་སོའི་མི་ཚེ་དེ་མ་སོང་ན་མི་ཚེ་གི་དུས་ཡུན་ཡག་ཤོས་དེ་ད་ཉི་ཧོང་ནང་ལ་བཏང་ཡིན། ཉི་ཧོང་ལ་བཏང་བྱས་ཨ་ནི་ཉི་ཧོང་རང་ལ་ཡ་ཆེད་མངགས་ཀྱི་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱས་བྱས་འདི་འདྲའི་སྐུ་ཚབ་དོན་གཅོད་ཀྱི་ལས་འགན་ཞུ་ཡག་འདི་འདྲའི་དེ་ཚོ་གང་མ་བྱུང་། ད་ཡིན་ན་ཡང་ཕ་གིའི་ནང་ལོགས་ལ་ཡ་སྙུག་བསྲིངས་བྱས་རྦད་དེ་ག་རེ་ཟེར་དགོས་རེད། ཨ་ནི་ཉམས་མྱོང་བསགས་བྱས་བྱས་ཨ་ནི་ཧུར་ཐག་བར་ཐག་རྒྱབ་མདུན་མེད་པའི་ཐོག་ནས་ལས་ཀ་བྱས་བྱས་ད་ད་ལྟ་བར་དུ་དེ་ནས་ 84ནས་2002བར་དུ་ཨ་ནི་སྐུ་ཚབ་དོན་གཅོད་ཁང་དྲུང་ཆེའི་ལས་འགན་བྱས། དེ་དོན་གཅོད་རིམ་པ་མ་སོང་ན་རིམ་པ་ལྔ། དོན་གཅོད་ལྔའི་འོག་ལ་ཞབས་ཕྱི་ཞུས་པས། དེ་ནས་དེའི་བར་དེ་ལ་ཡ་2002ནས་2007གྱི་བར་ལ་ལྡི་ལི་དོན་གཅོད་སྐུ་ཚབ་དོན་གཅོད་ཀྱི་དྲུང་ཆེ་གི་ལས་འགན་ཞུས་པ་ཡིན། ད་ནས་ད་2007ནས་ད་ལྟ་བར་ལ་ལོ་བདུན་རིང་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཀྱི་ག་རེ་ཟེར་ལས་འགན་དེ་ཞུས། དེའི་རིང་ལ་ཡ་ད་ཆིབས་བསྒྱུར་ཐེངས་20འི་ནང་ལོགས་ལ་ཆིབས་བསྒྱུར་ཐེངས་11འདི་2007ནས་ད་ལྟའི་2014བར་ལ་ཡ་དེ་སྐད་དེ་གྲུབ་ཐུབ་སོང་། འདི་ཚོའི་ཐོག་ལ་ཡ་ད་ག་རེ་ཟེར་དགོས་རེད། ང་རང་འཇོན་ཤག་པ་ཟེར་བྱས་དེ་འདྲའི་རྩ་བ་ཉིད་ནས་བསམ་གྱི་མེད། ཡིན་ན་ཡང་ད་ཅིག་སོ་སོས་ཀྱི་དུས་རྒྱུན་དུ་ནི་ལྷག་བསམ་རྣམ་དག་རྒྱབ་མདུན་མེད་པའི་ཐོག་ནས་ཞུས་པ་དང་། ཨ་ནི་སོ་སོ་མཉམ་དུ་ལས་བྱེད་པ་ཐུན་མོང་གི་ག་རེ་ཟེར་འབད་བརྩོན་མཉམ་རུབ་ཐོག་ནས་དེ་འདྲའི་ད་ལས་དོན་དུ་མ་སོང་ད་ལྟ་བར་དུ་ཡག་པོ་བྱུང་སོང་ཟེར་བྱས་བྱས་དེ་ཞུ་ཡ་ཡིན། འདི་གི་དེ་ཅིག་ག་རེ་ཟེར་གནས་སྟངས་དུ་མ་སོང་ན་ཅིག་མང་ཚོགས་ནི་ད་ཡིན་གཅིག་མིན་གཅིག་མཁྱེན་དགོས་ད་ཡོང་མ་རེད། དེ་ཅིག་ད་ལྟ་ཁྱེད་རང་གིས་དྲི་བ་དེ་འདྲ་གནང་ཙང་དེ་ངས་ཞོར་འཕྲོས་ལ་ཞུས་པ་ཡིན། ལགས་སོ་སྐུ་ངོ་ལགས། ད་ང་ཚོ་ད་རིང་དུས་ཚོད་རྐྱེན་པས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་གླེང་མོལ་གནང་ཡས་ཀྱི་བརྗོད་གཞི་གཙོ་བོ་འདི་ཉི་ཧོང་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡིན། ལས་རིམ་ནང་མཉམ་ཞུགས་གནང་མཁན་ཉི་ཧོང་སྐུ་ཚབ་དོན་གཅོད་སྐུ་ངོ་ལྷག་པ་མཚོ་སྒོ་ལགས་ཡིན། སྐུ་ངོ་ལགས་ལས་རིམ་འདིའི་ནང་མཉམ་ཞུགས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ།